ཡ་ད་ཚང་མ་ལོ་སྔ་དྲོ་བདེ་ལེགས། ཨ་ནི་འདི་ག་ཟེར་དགོས་རེད། ད་འདི་ཕལ་ཆེར་པད་མ་ཆོས་སྐྱིད་ཡིན་པ་འདྲ། མཐུད་ཐུབ་མི་འདུག་ཟེར་གི་མེད་འགྲོ། མཐུད་ཐུབ་མི་འདུག་ཟེར་གི་མེད་འགྲོ་ད་འདི། སྐད་ཆ་དྲི་བ་ག་རེ་བྱས་ཟེར། ཁྱེད་རང་པད་མ་ཆོས་སྐྱིད་ཡིན་པས། ད་ལྟ་མཐུད་ཐུབ་མི་འདུག་ཟེར་གི་རེད་པས། ང་ཚོ་མཐུད་ཐུབ་འདུག་ཚང་མ་སླེབས་ཚར་སོང་། ཕྲུ་གུ་ཚང་མ་འཛིན་གྲྭ་ནང་ག་ལ་རེད། དྲ་ཐོག་ལ་སླེབས་ཚར་སོང་ཏོ། ཡ་ད་ང་ཚོ་ཁ་སང་མཚམས་འདྲ་བོ་འདི་འདིར་སླེབས་རེད། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དག་བྱམས་མགོན་བློ་དང་ལྡན་པས་ནོར་བཟང་བཤད་ཟེར་ཏེ། ད་ང་ཚོ་ཕན་ཡོན་འདི་ཁུངས་འདི་ག་བ་ག་བ་ལ་གསུངས་ཡོད་མེད་འདི་གསལ་བོ་ཞིག་སྟོན་པ་བྱས། ད་དེ་རིང་ང་ཚོ་ཚིགས་བཅད་འདྲ་བོ་འདི་འདིར་སླེབས་བསྡད་རེད། བྱང་ཆུབ་སེམས་དེ་མདོར་བསྡུ་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་གཉིས་ཡིན་ནོ་ཅེས་གསུངས་པ་རེད། ད་དེའི་བར་དུ་ལ་ཡ། བྱང་ཆུབ་ཀྱི་སེམས་ཟེར་དེ་གི་དབྱེ་བ་དང་། ད་ག་ལ་ངོ་བོ་དང་དབྱེ་བ་ཟེར་བསྟན་པ་རེད། ད་ངོ་བོ་དང་དབྱེ་བ་གཉིས་བྱས། ད་དེ་ཞུ་བ་ད། ད་ཁོ་ག་རེ་ལབ་སོང་ད་པད་མ་ཆོས་སྐྱིད། རྒན་ལགས་ང་དེ་ཤེས་རིག་ཆོས་ཡིན་རྒན་ལགས། ད་ལྟ་འདི་ཇོན་བྱེད་ཐུབ་མི་འདུག་རྒན་ལགས། ཨོ་ཁྱེད་རང་འདི་གུ་གལ་ག་ཅི་ཀེ་ལེན་ཌར་ནང་འགྲོ་བྱས་ཡང་བསྐྱར་འགོ་ནས་ཇོན་ཅིག་བྱེད་ད་ཐུབ་ཀྱི་རེད། འོ་ད་འདིར་བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་གཉིས་ཡིན་ནོ་ཅེས་གསུངས་རོ། འོ་ད་འདི་བྱས། ད་འདི་བྱང་ཆུབ་ཀྱི་སེམས་ཀྱི། བྱང་ཆུབ་ཀྱི་སེམས་ལབ་ཡ་དེ་ག་འདྲ་ཅིག་ལབ་དགོས་རེད། ཁ་སང་ང་ཚོ་དྲི་བ་ཅིག་སླེབས་ཡིན་པ། སུ་རེད། ད་འདི་བློ་བཟང་སྒྲོལ་མ་རེད། སུ་རེད། བདེ་ཆེན་རི་ཆོས་རེད། ཅིག་བཏང་སོང་། བྱང་ཆུབ་ཀྱི་སེམས་ལབ་ན་ག་འདྲ་ཅིག་ལབ་ཀྱི་རེད་ཟེར་ཏེ། ད་བྱང་ཆུབ་ཀྱི་སེམས་འདི་ལ་དབྱེ་བ་ག་ཚོད་ཡོད་རེད་ཟེར། འོ་ད་འདི་ཚིགས་བཅད་འདི་ཡི་སྒང་ནས་མར་བལྟས་ཡོང་གི་རེད། ད་འདི་ཡིན་ཙང་ད་ལྟ་ང་ཚོ་ཚིགས་བཅད་འདི་ཡི་སྒང་ལ་ཁོ་རང་ཚིག་ཁོ་རང་གི་ཁ་ཐུག་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་འདི་གསལ་བོ་ཞེ་པོ་ཅིག་བསྟན་གྱི་མེད་པ་ཡིན་ཙང་། ད་བྱང་ཆུབ་ཀྱི་སེམས་ལབ་ན་ག་འདྲ་ཅིག་ལབ་དགོས་རེད། ད་འདི་འགྲེལ་བཤད་ཅིག་ལོགས་ཀ་ཅིག་ཞུས་པ་ཡིན་ན་ད། ལོགས་ཀ་ཞུས་པ་ཡིན་ན། དེ་ཞུ་བ་ད་ངས་འདི་ག་ཟེར་དགོས་རེད། འདི་ཀོ་པི་འདི་ཁོ་རང་ལ་བཏང་བཞག་ད་དེ་ཁྱེད་རང་ལ་ལིང་ཅིག་ཕུལ་བཞག་ཡོད། ད་ག་རང་ཁ་ཐུག་ཁོར་ཇོན་བྱས་ན་འགྲིག་རེད། ད་མགྱོགས་པོ་མགྱོགས་པོ་འཛུལ་ཤོག་ང་ཚོ་སྒུག་བསྡད་ཡོད་ད། ད་ལེགས་སོ། ག་ཅི་ད་གུ་གལ་ཀེ་ལེན་ཌར་ནང་འཛུལ་ཤོག་ལབ་ན་འཛུལ་ཐུབ་མི་འདུག་ད་ལེགས་སོ་ཁྱེད་རང་། འོ་ཡ། ད་བདེ་ཆེན་རི་ཆོས་སླེབས་པ་བྱས། འོ་ད་ང་ཚོ་འདི་འགྲོ་གི་ཡིན་ད། བྱང་ཆུབ་ཀྱི་སེམས་ཀྱི་དབྱེ་བ་ངོ་བོ་ག་ཟེར་བ་འདི་ག་འདྲས་ཅིག་ལབ་དགོས་ཡོད་རེད་ཟེར་ཏེ། འགྲེལ་བཤད་དེ་ཞུས་བཞག་ན་བསམ་སོང་། ད་དེ་འདྲས་རེད་ད། ད་བྱང་ཆུབ་ཀྱི་སེམས་ལབ་ཡ་འདི་ཨ་ནི། སྤྱིར་བཏང་ནས་བྱང་ཆུབ་ཀྱི་སེམས་ངོ་སྤྲོད་བྱས་འདི་བྱས། འདི་མཉམ་དུ་ལ་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་ག་འདྲ་ག་འདྲ་ཡོད་རེད་པས། འདི་ངོ་སྤྲོད་འདི་བྱས་བཞག་ན། ཁྱེད་རང་ཚོ་དེབ་ནང་ལ་ཡོད་མ་རེད་དེ། ངས་འདི་ནས་མར་ཅིག་འགྲེལ་བཤད་འདྲ་བོ་ཅིག་ཞུས་བཞག་གི་ཡིན་ན་ཨ་ནི་ཁྱེད་རང་ཚོ་ལ་ཕན་ཐོགས་རོགས། ད་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་ལ་ཡ་ཨ་ནི་གཉིས་ཡོད་རེད། རྒྱུ་འབྲས་མན་ངག་བདུན་པ་ཟེར་གཅིག་བྱས། ཨ་ནི་བདག་གཞན་མཉམ་བརྗེ་ཟེར་གཉིས་ཡོང་གི་རེད། བྱས་ཙང་ད་བདག་གཞན་མཉམ་བརྗེ་ལབ་ཡ་དེ་ཨ་ནི་སྒོམ་རྒྱབ་སྟངས་དེ། བྱང་ཆུབ་ཀྱི་སེམས་སྒོམ་རྒྱབ་སྟངས་དེ་ཨ་ནི་མ་གི་སྤྱོད་འཇུག་ལེའུ་བརྒྱད་པ་ཁ་ཐུག་ལ་འགྲེལ་བཤད་གསལ་ཞིང་གསལ་བ་ཡོང་གི་རེད་ད། གཅིག་དང་གཉིས་ཆ་ཚང་ཁོ་ར་སྒོམ་རྒྱབ་སྟངས་དེ་ཁྱོད་རང་ཚོ་རྗེས་མ་སྤྱོད་འཇུག་ད་ལྟ་ལེའུ་དང་པོ་སྦྱང་དགོས་ར། ག་ལེ་ག་ལེ་ལེའུ་བརྒྱད་པ་སྦྱང་དུས་འདི་ནང་གསལ་བོ་ཞེ་པོ་ཅིག་ཐོན་གི་རེད། ད་རྒྱུ་འབྲས་མན་ངག་བདུན་པ་དེ་སྤྱོད་འཇུག་ཁོ་རང་ནང་ལ་གསལ་བོ་ཐོན་གི་མ་རེད་ད་ནི། འདི་ཐོན་གྱི་མེད་པ་ཡིན་ཙང་ང་ཚོ་དེ་རིང་འདི་ལ་ཡ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་མར་འགྲེལ་བཤད་ཞུས། འདི་མཉམ་དུ་ལ་བྱང་ཆུབ་ཀྱི་སེམས་ལབ་ན་ག་འདྲ་ཅིག་ལབ་ཀྱི་རེད་པས། འདི་དབྱེ་བ་འདི་ངོ་སྤྲོད་འདྲ་བོ་དེ་མར་ཞུས་བཞག་ན་ཁྱད་པར་མེད་པ་བཟོ་འདྲ་ཆགས་འགྲོ་གི་རེད། ད་འདི་འདྲ་ཡིན་ཙང་ཨ་ནི་ང་ཚོ་དང་པོ་རྒྱུ་འབྲས་མན་ངག་བདུན་པ་ཟེར་ཏེ་འགྲེལ་བཤད་རྒྱག་ཡ་བྱས། ད་ལྟ་ངས་བཤད་ཡས་ཀྱི་རྒྱུ་འབྲས་མན་ངག་བདུན་པ་འདི་དང་བདག་གཞན་མཉམ་བརྗེ་ཟེར་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་ལ་གཉིས་ཡོང་གི་འདུག་གཉིས་འདི་ཨ་ནི་ག་འདྲས་ཡོང་རེད་ཟེར་ན། རྒྱུ་འབྲས་མན་ངག་བདུན་པ་ལབ་ཡས་འདི་རྒྱལ་བ་བྱམས་པ་མགོན་པོ་ནས་མར་བརྒྱུད་བཞག་ཡོད། རྒྱལ་བ་བྱམས་པ་མགོན་པོ་གིས་ཨ་ནི་འཕགས་པ་ཐོགས་མེད་ལ་མར་གསུངས། འཕགས་པ་ཐོགས་མེད་ནས་ནི་སློབ་དཔོན་དབྱིག་གཉེན་ལ་སོགས་པ་དེ་ནས་མར་བརྒྱུད་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བར་དུ་ལ་ཡར་སླེབས་བྱས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་བོད་ལ་མར་ངོ་སྤྲོད་གནང་ནས། ཨ་ནི་རྒྱུ་འབྲས་མན་ངག་བདུན་པ་ཟེར་དེ་བྱུང་སྟངས་འདྲ་བོ་དེ་དེ་ནས་མར་བརྒྱུད་པ་འདྲ་བོ་བྱུང་སྟངས་འདྲ་བོ་དེ་རེད། ད་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་ལབ་ཡ་དེ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་མགོན་པོ་ཀླུ་སྒྲུབ་ལ་མར་གསུངས། མགོན་པོ་ཀླུ་སྒྲུབ་ནས་མར་ཕྱིན་ནས་ད་ཁོ་རང་གི་སྲས་ཀྱི་ཐུ་བོ་ཨཱརྱ་དེ་བ་དེ་ནས་མར་བརྒྱུད་ནས་ད་གཙོ་བོ་དེ་ད་ལྟ་ང་ཚོ་སྤྱོད་འཇུག་རྩོམ་པ་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ནས་མར་བརྒྱུད་བཞག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ནས་མར་བརྒྱུད་བཞག་རྒྱུ་གི་ད་མན་ངག་དེ་ལ་ཡ་ཨ་ནི་ག་རེ་ཟེར་བ་ལ་རྒྱུ་འབྲས་མན་ངག་ག་རེ་ཟེར་བདག་གཞན་མཉམ་བརྗེ་ཟེར་བ། བདག་གཞན་མཉམ་བརྗེ་ཡི་སྒོ་ནས་ཨ་ནི་བྱང་ཆུབ་ཀྱི་སེམས་སྒོམ་སྟངས། བྱས་ཙང་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་ལ་ཨ་ནི་གཉིས་ཡོད། བརྒྱུད་པ་འདྲ་བོ་གཉིས། རྒྱུ་འབྲས་མན་ངག་བདུན་པ་དང་ཨ་ནི་བདག་གཞན་མཉམ་བརྗེ་ཟེར། ད་བདག་གཞན་མཉམ་བརྗེ་འདི་ཨ་ནི་སྤྱོད་འཇུག་གི་ལེའུ་8པ་ཁ་ཐུག་ལ་གསལ་པོ་ཞེ་པོ་ཅིག་མ་གིར་གསུང་གི་ཡོད་པ་ཡིན་ཙང་ངས་དེ་ལ་ཡ་འགྲེལ་བཤད་འདི་རྒྱག་མ་དགོས་པ་བྱས། ད་དེ་རིང་ངས་དེ་འགྲེལ་བཤད་རྒྱག་ཡ་དེ་ཁྱེད་རང་ཚོ་རྒྱུ་འབྲས་མན་ངག་བདུན་པ་དེ་འགྲེལ་བཤད་རྒྱག་གི་ཡིན་ན། འདིའི་འོག་དེ་ལ་མཐའ་མ་དེ་ལ་བྱང་ཆུབ་ཀྱི་སེམས་ཟེར་ན་ག་འདྲ་ཅིག་ལབ་ཀྱི་ཡོད་མེད་དེ་ཨ་ནི་གསལ་པོ་ཅིག་ར་ཅིག་འཕྲོད་འགྲོ་ར། འོ་ད་འདི་འགྲེལ་བཤད་དེ་ཞུ་ཡ་ཡིན། ད་རྒྱུ་འབྲས་མན་ངག་བདུན་དེ་ག་རེ་ལབ་ན་དང་པོ་འདི་རེད། མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། ཨ་ནི་བྱང་ཆུབ་ཀྱི་སེམས། ད་འདི་བདུན་འདི་ལ་རྒྱུ་འབྲས་མན་ངག་བདུན་ཟེར། ད་སྒོམ་རྒྱབ་སྟངས་འགོ་བཙུགས་ས་འདྲ་བོ་འདི་ནས་བཙུགས་འོང་། ད་མར་ཤེས། དྲིན་དྲན། དྲིན་གཟོ། ཡིད་འོང་གི་བྱམས་པ། སྙིང་རྗེ། ལྷག་བསམ། བྱང་ཆུབ་ཀྱི་སེམས། ད་བདུན་བདུན། བྱས་ཙང་ད་རྒྱུ་འབྲས་ཟེར་ལ་ད་རྒྱུ་དང་འབྲས་བུ་ལ་རེད་བ། རྒྱུ་གང་གི་རེད། འབྲས་བུ་ག་རེ་ལབ་དུས། འབྲས་བུ་འདི་བྱང་ཆུབ་ཀྱི་སེམས་ལ་བཞག་འདི་དངོས་ཚང་མ་ལ་རྒྱུ་བཞག་གི་ཡོད་རེད། བཞག་སྟངས་གཅིག་འདི་བཞག་གི་ཡོད་རེད། ད་ཁ་ཤས་ཡང་དཔེ་ཆ་ཁ་ཤས་ནང་ལོགས་ལ། དཀྱིལ་མ་འདི་སྙིང་རྗེ་ལ་བཞག་སྙིང་རྗེ་གི་དངོས་ཚང་མ་རྒྱུ་ལ་བཞག་སྙིང་རྗེ་མེད་འདབ་ནི་འབྲས་བུ་ལ་བརྩི་སྟངས་གཅིག་བཞག་གི་ཡོད་རེད། ད་འདི་རྒྱུ་དང་འབྲས་བུ་གི་དབྱེ་བ་ཕྱེ་སྟངས་འདི་མི་འདྲ་བ་འདྲ་བོ་ཅིག་བཤད་ཁ་བྱེད་མ་གཏོགས་དོན་དག་ལ་ཁྱད་པར་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། འོ་འདི་འདྲ་འདྲ་བོ་ཅིག་རེད། ཞུ་ཡ་ཡིན། ད་ང་རང་ཚོ་དེ་རིང་དང་པོ་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་ཨ་ནི་བདུན་གྱི་ནང་ནས་ད་མར་ཤེས་དེ་འགྲེལ་བཤད་རྒྱག་པ་རེད། ད་མར་ཤེས་ལབ་ན་ག་རེ། སེམས་ཅན་ཐམས་ཅད་ཨ་ནི་མ་ལ་བལྟ་དགོས་རེད་ཟེར་བ། ད་ལྟ་ང་རང་ཚོ་སེམས་ཅན་ཐམས་ཅད་མ་ལ་སྒོམ་དགོས་རེད་ལབ་ན་དཀའ་ལས་ཁག་པོ་རེད། སོ་སོའི་གི་དགྲ་ཟེར་དེ་ཨ་མ་ནང་བཞིན་བལྟ་དགོས་རེད། ཨ་མ་ལ་སྒོམ་དགོས་རེད་ཟེར་ན་ང་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད། གང་ཡིན་ན་ང་ཚོ་དགྲ་ཡི་ཕྱོགས་ལ་སྡང་བ་དེ་ཤུགས་ཆེན་པོ་ཞིག་ཡོད་རེད། གཉེན་གྱི་ཕྱོགས་ལ་ཆགས་པ་དེ་ཤུགས་ཆེན་པོ་རེད། གཉེན་གྱི་ཕྱོགས་ལ་ཆགས་པ་ག་ཚོད་ཤུགས་ཆེན་པོ་ཡོད་ན་ཡང་། གཉེན་ལ་གནོད་པ་བྱེད་མཁན་གྱི་དགྲ་དེ་ལ་ཡང་སྡང་བ་དེ་དེ་ནང་བཞིན་ཤུགས་ཆེན་པོ་ཡོང་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། ག་རེ་ཟེར་བ་རེད། གཉེན་གྱི་ཕྱོགས་ལ་སྡང་བ་ཟེར་དེ། ཨ་ནི། ག་རེ་ཟེར། ཆགས་པ་དེ་ཤུགས་ཆེན་པོ་ཡོད་ཙང་དགྲ་ཡི་ཕྱོགས་ལ་སྡང་བ་དེ་ཤུགས་ཆེན་པོ་ཆགས་ཀྱི་ཡོད་ཙང་། ད་དགྲ་དེ་གཉེན་ལ་བལྟ་དགོས་རེད་ལབ་ན། གཉེན་གྱི་ནང་ནས་གཉེན་ཟེར་ན་སྤུན་ཀྱག་ཟེར་བ་ར། མི་སྤུན་གྱི་ནང་ནས་ད་གཙོ་བོ་འདྲ་བོ་དེ་ཨ་ནི་མ། རྩ་ཆེ་ཤོས་བྱེད་ས་མ། མ་ལ་ཨ་ནི་བལྟ་དགོས་རེད། མ་ནང་བཞིན་བརྩི་དགོས་རེད། མ་ནང་བཞིན་སྒོམ་དགོས་རེད་ལབ་ན་དཀའ་ལས་ཁག་པོ་ཞེ་པོ་ཅིག་དགྲ་དེ་མ་ལ་སྒོམ་དགོས་རེད་ལབ་ན་ད་དཀའ་ལས་ཁག་པོ་ཞེ་པོ་ཆགས་རེད། བྱས་ཙང་ང་རང་ལབ་ན་ང་རང་ཚོ་གི་སེམས་འདི་ལྟ་སྟངས་གཅིག་པ་ཡོད་མ་རེད། ང་ཚོའི་སེམས་འདི་སོ་སོའི་གཉེན་ལ་ཆགས་པ་ཞེ་པོ་ཅིག་ཡོད་རེད། ཨ་ནི་སོ་སོའི་གི་དགྲ་ལ་ཡ་ཨ་ནི་སྡང་བ་ཞེ་པོ་ཅིག་ཡོད་རེད། ཨ་ནི་ཡང་དགྲ་དང་གཉེན་གང་ཡང་མ་ཡིན་མཁན་གྱི་མི་གཅིག་བར་མ་གཅིག་ལ་ཡ་ཡང་ང་ཚོ་ཚོར་བ་མེད་བསྡད་པའི་བཟོ་འདྲ། ཆགས་པ་ཡང་མེད་པ་བྱས། སྡང་བ་ཡང་མེད་པ་བྱས། ཚོར་བ་གང་ཡང་མེད་བསྡད་པའི་བཟོ་འདྲ་བྱས། འོ་དེ་འདྲའི་གི་ད་ཡང་ཚོར་བ་གཅིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་གི་ལྟ་སྟངས་འདི་ཚང་མ་ལོ་ལ་གཅིག་པ་ཡོད་མ་རེད་ད། ཁ་ཤས་ལ་ཞེ་པོ་ཅིག་ཐག་ཉེ་པོ་གི་ཚོར་བ་བྱས། ཁ་ཤས་ལ་ཐག་རིང་པོ་གི་ཚོར་བ་བྱས། ཁ་ཤས་ལ་ཐག་ཉེ་ཐུང་གང་ཡང་མེད་མཁན་ཚོར་བ་ཡོད་དེ་ངེས་འགྲོ་བྱས། འོ་ད་དེ་འདྲའི་གི་ཚོར་བ་ཅིག་ཡོད་རེད། བྱས་ཙང་ང་རང་ཚོ་ལྟ་སྟངས་གཅིག་པ་ཅིག་མེད་པ་ཡིན་ཙང་། ད་སྔོན་ལ་མ་ཤེས་མ་སྒོམ་སྔོན་ལ་ག་རེ་སྒོམ་དགོས་རེད་ལབ་ཙམ་པ་ལ། ཨ་ནི་བཏང་སྙོམས་ཟེར་སྒོམ་དགོས་རེད་ཟེར་བ་དེ། མ་ཤེས་མ་སྒོམ་སྔོན་ལ་བཏང་སྙོམས་ཟེར་སྒོམ་དགོས་རེད་ཟེར་བ་རེད། བཏང་སྙོམས་དེ་ག་རེ་བྱེད་དགོས་རེད་ལབ་ན། རྩིག་པ་དང་མ་སོང་ནས་འབའ་རི་འབུ་རི་ཡོད་དེ་རྒྱུ་ཅོ་ར། རྩིག་པ་འབའ་རི་འབུ་རི་ཡོད་དེ་ན། འདིའི་སྒང་ལ་རི་མོ་བྲིས་པ་ཡིན་ན་ག་རེ། རི་མོ་དེ་སྙིང་རྗེ་མོ་ཆགས་མ་ར། རི་མོ་བྲིས་པ་ལ་རྩིག་པ་དེ་ངོས་དེ་སྙོམས་པོ་བཟོ་དགོས་ར། ད་ལྟ་ང་ཚོ་སེམས་དེ་འབའ་རི་འབུ་རི་ཆགས་ཏེ། ཁ་ཤས་ལ་ཞེ་པོ་ཅིག་ཆགས་པ་ཡོད་དེ་བ། ཁ་ཤས་ལ་ཡ་ཞེ་པོ་ཅིག་སྡང་བ་ཡོད་དེ་བ། ཁ་ཤས་ལ་གང་ཡང་མེད་དེ་བའི་བཟོ་འདྲ་ཅིག་ དེ་འདྲ་ཡིན་ན་ང་ཚོའི་སེམས་འདི་ཆ་སྙོམས་པོ་མེད་རེད། འབར་འབུར་བཟོས་ཆགས་དེ། དེ་ཡིན་དུས་ཚང་མ་ལ་ད་ང་ཚོའི་སེམས་འདི་ངོས་འདི་སྙོམས་པོ་བཟོ་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་ཨ་ནི་བཏང་སྙོམས་འདི་སྔོན་ལ་སྒོམ་དགོས་རེད་ཟེར་བ། ད་མར་ཤེས་མ་སྒོམ་སྔོན་ལ་བཏང་སྙོམས་འདི་སྒོམ་གི་ཡིན་ན་ཨ་ནི་མར་ཤེས་སྒོམ་བདེ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ད་སྔོན་ལ་བཏང་སྙོམས་སྒོམ་སྟངས་འདི་ད་འགྲེལ་བཤད་ཅིག་བརྒྱབ་ན་བསམ་སོང་། ད་བཏང་སྙོམས་སྒོམ་སྟངས་ལ་ད་རིགས་མང་པོ་ཅིག་ཡོང་གི་ཡོད་རེད་དེ། ཡིན་ནའི་ང་ཚོ་ད་ལྟ་སྐབས་སུ་བབ་པ་ནམ་རྒྱུན་ཡོངས་གྲགས་ཀྱི་ད་ལས་དང་པོ་བ་ལ་བཏང་སྙོམས་སྒོམ་སྟངས་ཅིག་གསུང་གི་ཡོད་པ་ཡིན་ཙང་འདི་གཞི་བཟུང་བྱས་ནས་ང་ཚོ་འགྲེལ་བཤད་རྒྱག་ཡོང་གི། ད་དང་པོ་འདི་ལ་སོ་སོ་བསམ་སྟངས་དེ་བདག་ཟེར་སོ་སོ་དེ་སྒོམ་རྒྱག་དུས་མ་ད་ལུས་རྣམ་སྣང་གི་ཆོས་བདུན་ལྡན་ལ་ར་སྒོམ་རྒྱག་དུས་ཙམ་པ་ལ་རྐང་པ་སྐྱིལ་ཀྲུང་བྱས། ལག་གཉིས་མཉམ་བཞག་བྱས། ཨ་ནི་དཔུང་པ་དེ་ཚོ་ཁ་ཐུག་བྱས། སྒལ་པ་སྒལ་ཚིགས་དེ་ཚོ་དྲང་པོ་བྱས། ཨ་ནི་མགོ་དེ་ཚོ་ག་ལབ་རེད། ལོ་ཡག་གི་སྙེ་མ་ཁུག་པ་ནང་བཞིན་ཏོག་ཙམ་མར་ཁུག་བྱས། ཨ་ནི་ག་ལབ་རེད། མིག་སྣ་རྩེ་ལ་ཕབ་པ་དང་ལྕེ་རྐན་ལ་སྦྱར་འདུག་བྱས་ནས་སྒོམ་རྒྱབ་སྟེ་འདུག་བསྡད་ཡོད། ད་སོ་སོ་འདུག་བསྡད་ཡོད་བྱས། ད་ཁྱེད་རང་གིས་བསམ་བློ་ག་འདྲ་བཏང་བ་ལབ་ན། ཁྱེད་རང་གི་གཡས་ཀྱི་ཕྱོགས་ལ་ཡང་ཨ་ནི་ག་རེ། ཁྱེད་རང་གི་དགྲ་ཟེར་སུ་ནི་ཁྱེད་རང་གི་ཁྱོད་སྣང་བ་མ་འགྲོ་ས་ཁྱེད་རང་གི་གཡོན་གྱི་ཕྱོགས་ལ་ཡང་དེ་ལ་ཡང་དགྲ་ཟེར་གྱི་ཡོད་བསམ་པའི་བསམ་བློ་བཏང་ཡ་བྱས། དེ་ནས་ཚུར་ཕྱོགས་དེ་ལ་ཡང་ཨ་ནི་སོ་སོའི་གི་དགའ་བོ་བྱེད་ས་གི་གཉེན། ད་གཉེན་དེ་ལ་ཡང་ནམ་རྒྱུན་ནང་ཆོས་ཀྱི་ནང་ལ་མ་ཟེར་དེ་སྒོམ་ཤོག་ལབ་ཡ། ད་སོ་སོའི་གི་མ། ད་གཉེན་གྱི་ནང་ནས་ད་ང་ཚོས་ནམ་རྒྱུན་དགའ་ཤོས་བྱས་དེ་མ་བརྩི་གི་ཡོད་ཡིན་ཙང་མ་བསམ་བཏང་ཤོག་གསུངས་ཡོད། ད་ཡིན་ན་ཡང་ལུང་པ་སོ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 ་ཁམས་དང་མོས་པ་གིས་ལུང་པ་ཁ་ཤས་ལ་ཡང་ཕྱི་རྒྱལ་དུ་ཚོ་ལ་ན་ཕ་ལ་དགའ་མཁན་དེ་ཤུགས་ཆེན་པོ་འདུག་མ་ལ་མ་དགའ་མཁན་བྱས་ཕ་ལ་དགའ་མཁན་དེ་ཤུགས་ཆེན་པོ་འདུག་ད་ཨེ་ཤི་ཡ་མི་རིགས་དང་དུ་ཚོ་ལ་ན་ཨ་ནི་ཕ་དང་མ་གཉིས་བྱས་ན་ཨ་ནི་མ་ལ་དགའ་བརྩི་གི་རེད་བ། ཕ་ལ་དགའ་མཁན་དེ་ཉུང་ཉུང་ཞེ་དྲག་ཡོད། མ་ལ་དགའ་ཆེ་ཡ། ཡང་ཕྱི་རྒྱལ་རྒྱལ་ཁབ་ཀྱི་མི་རིགས་དེ་ཚོ་ལ་ཡང་ཕ་ལ་དགའ་མཁན་དེ་ཤུགས་ཆེ་བ་དང་མ་ལ་དགའ་མཁན་དེ་ཉུང་བ་འདྲ་བོ་ཅིག་ཡིན་འདྲ་ཡོང་མཁན་དེ་འདྲ་འདུག་ད་འདི་ལུང་པ་སོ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 ་གི་མིན་འགྲོ། ད་མང་པོ་ཅིག་ཕ་མ་གཉིས་དེ་ཁ་གྱེས་བྱས། ཨིན་ཇི་གི་ཚིག་ལ་ཞུ་ན་ཌི་བོར་སི་ལབ་རེད་བ། ཕ་མ་གཉིས་ད་ཌི་བོར་སི་ཆགས། ཨ་ནི་ཨ་མ་དེ་ཡང་གཞན་དག་མཉམ་ཆང་ས་བརྒྱབ་བྱས་དུས། ཨ་ནི་དེ་ལ་སྤུ་གུ་ཅིག་སྐྱེས་དུས་འདི་ལ་དོ་སྣང་མང་བ་སྤྲད། སོ་སོ་གི་སྤུ་གུ་རྙིང་པ་ལ་ཡང་དོ་སྣང་ཞེ་དྲག་སྤྲད་ཐུབ་མེད་ཡིན་གྱི་རེད་བ། པ་ཕའི་གི་ད་ད་ལྟའི་སྤུ་གུ་དང་སྔ་མའི་སྤུ་གུ་གཉིས་ཀ་ལ་ཡང་དོ་སྣང་ཡག་པོ་སྤྲད་ཀྱི་ཡོད་ཙང་པ་ཕ་ལ་དགའ་མཁན་དེ་ཤུགས་ཆེ་བ་འདྲ་ཞིག་འདུག་བ། མ་ལ་དགའ་མཁན་དེ་ཤུགས་ཆུང་བ་འདྲ་ཞིག་ད་ཨེ་ཤི་ཡ་མི་རིགས་ནང་ལོགས་ལ་མ་ལ་དགའ་མཁན་དེ་ཤུགས་ཆེ་བ་འདྲ་ཞིག་ཡོད་རེད་ད། དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་ང་རང་། འོ་ད་དེ་འདྲའི་འདྲ་བོ། ད་གང་ལྟར་ཁྱེད་རང་གི་ངོས་ནས་གལ་སྲིད་ཕ་ལ་དགའ་མཁན་ཅིག་ཡིན་པ་ཡིན་ན་རེད་ད། ཨ་ནི་ཕ་སྒོམ་བྱས་ན་འགྲིག་གི་རེད་ད་དེ་ལ། མ་ལ་དགའ་མཁན་ཡིན་ན་མ་སྒོམ། འོ་ད་འདུག་སེ་བྱས། ད་ཨ་ནི་དེ་ལ་ཡ་ཨ་ནི་ག་འདྲ་སྒོམ་དགོས་ལབ་ན་བར་མ་ཅིག་སྒོམ་དགོས་རེད་ཟེར། བར་མ་ལབ་ན་ག་རེ། སོ་སོ་གི་དགའ་བོ་བྱེད་ས་མ་ཡིན་པ། ཨ་ནི་མ་དགའ་བ་བྱེད་ས་མ་ཡིན་པ། འོ་དེ་འདྲས་ཅིག་བསམ་བློ་བཏང་དགོས་རེད་ཟེར། ད་འདི་བསམ་བློ་བཏང་འདུག་སྒོམ་བརྒྱབ་ནས་བསྡད་པའི་སྒང་ལ་ཡ། ཨ་ནི་དགྲ་ཟེར་ཡ་དེ་འདུག་བྱས་ནས་བསམ་བློ་འདུག་བཏང་བ་དང་དགྲ་ཟེར་ཡ་དེ་ཀླད་པ་ནང་དུ་བསམ་བློ་བཏང་བ་དང་ལམ་སང་ཁོ་རང་མ་བདེ་བ་འདྲ་བྱུང་རེད་ང་རང་ཚོ་སེམས་ནང་། ང་ཚོ་ནམ་རྒྱུན་ཡོད་ར། ལམ་ཁ་ལ་སོ་སོ་གི་དགྲ་ཟེར་སྣང་བ་མ་འགྲོ་ས་མི་དེ་མཐོང་བ་དུས་ནས་སེམས་ལ་མ་སྐྱིད་པ་འདྲ་ཆགས་ར། དེ་ནང་བཞིན་བསམ་བློ་བཏང་བའི་སྒང་ལ་ཡང་སེམས་ནང་ལ་མ་བདེ་སང་སང་འདྲ་ཞིག་ཡོང་གི་ཡོད་ར། དེ་ནང་བཞིན་གཉེན་ལབ་ཡ་དེ་བསམ་བློ་བཏང་བ་དང་དཔེ་སེམས་ནང་ལ་ཐག་ཉེ་བོ་ཞེ་པོ་ཅིག་སེམས་ཐག་ཉེ་བོ་ཞེ་པོ་ཅིག་ཚོར་བ་ཅིག་ཡོང་གི་ཡོད་ར། འོ་ད་འདི་རེད། དེའི་ནང་ནས་སོ་སོ་དགའ་ཤོས་བྱེད་ཡ་གི་མ་འདྲ་ཞིག་སྒོམ་ཡོད་ན་དེ་ལས་ཀྱང་སེམས་ཐག་ཉེ་བོ་གི་ཚོར་བ་དེ་ཡོང་གི་རེད་བ། ད་བར་མ་ལབ་ཡ་དེ་བསམ་བློ་བཏང་དུས་ཚོར་བ་གང་ཡང་ཡོད་མ་རེད། ད་ཐག་ཉེ་བོ་གི་ཚོར་བ་དེ་ཡོད་མ་རེད། ཐག་རིང་པོ་གི་ཚོར་བ་ཅིག་ཡོད་མ་རེད། ད་ང་ལ་ཡ་ཚོར་བ་མི་འདྲ་བ་གསུམ་ཡོང་གི་འདུག་ལྟ་སྟངས་མི་འདྲ་བ་གསུམ་ཚོར་བ་མི་འདྲ་བ་གསུམ་ཡོང་གི་དེ་ག་རེ་བྱས་ནས་ཡོང་གི་རེད་ཟེར་ཞིབ་འཇུག་ཞིག་ད། ད་ཨིན་ཇི་གི་ཚིག་ལ་ཞུ་བ་ན་ཨོབ་ཛར་ལབ་ན་ཡང་མིན་ན་ཨེ་ན་ལི་ཊི་ཀལ་མེ་ཌི་ཊེ་ཤན། ད་ཞིབ་འཇུག་བྱས། ཨོ་ད་ང་དེ་འདྲ་ཚོར་བ་མི་འདྲ་བ་གསུམ་དེ་ག་རེ་བྱས་ནས་ཡོང་གི་རེད། བསམ་བློ་ཡག་པོ་བཏང་ན། ངས་དགྲ་ཟེར་བསམ་དུས་ན་ང་ཁོ་ལ་མ་དགའ་བ་བྱེད་དགོས་རྒྱུ་མཚན་ག་རེ། རྒྱུ་མཚན་ཕར་བསམ་བློ་ཡག་པོ་བཏང་ན་ཁོས་ང་ལ་གནོད་སྐྱེལ་སོང་། ཁོས་ང་ལ་འདི་ག་འདྲ་གནོད་སྐྱེལ་སོང་ཟེར་ཡ་གི་རྒྱུ་མཚན་ནི་མ་གཏོགས་ད་ཞེ་དྲག་ཞེ་དྲག་འགྲོ་ས་གང་ཡང་ཡོད་མ་རེད། ད་མ་གཏུགས་ནས། ཨ་ནི་ཕར་ཕྱོགས་ངོས་ལ་ཡ་སོ་སོའི་གི་མ་ཡིན་ན་ཕ་ཡིན་ན་ག་རེ་དགོས་མེད་དེ་ལ་ཡ་ང་སེམས་ཐག་ཉེ་བོ་ཡོང་དགོས་ཡ་རྒྱུ་མཚན་གཙོ་བོ་ག་བ་ལ་ཐུག་གི་འདུག་ལབ་ན། ཁོ་རང་ངའི་པཱ་ལགས་རེད། ང་ལ་ད་ལྟ་ལྟ་རྟོག་བྱེད་ཀྱི་འདུག་ཡག་པོ་བྱེད་ཀྱི་འདུག་ང་སྐྱེ་མཁན་དེ་ཁོ་རང་ཡིན། ང་སྐྱེ་བར་བྱེད་མཁན་དེ་ཁོ་རང་ཡིན་ཟེར་ཡ་འདི་འདྲ་ཅིག་ག་ལ་འདྲ་རེད། ད་ཕར་གཏུགས་སོང་ན་ང་ལ་ཕན་ཐོགས་སོང་ཟེར་ཡ་དེ་ག་ལ་འགྲོ་དེ་ག་ད་དོན་དག་རྡོག་རྡོག་འདྲ་ཞུ་བ་ཡིན་ན། བར་མ་དེ་ལ་ཡ་ཨ་ནི་ཚོར་བ་ཨ་ནི་དགའ་བོ་ཡང་མེད་པ་མ་དགའ་བ་མེད་པ་གང་ཡང་མེད་བསྡད་པའི་འདྲ་བོ་དེ་ག་རེ་བྱས་ནས་ཡོང་གི་ཡོད་ལབ་ན། ཁོས་ང་ལ་ཨ་ནི་ཕན་ཡ་གང་ཡང་ཐོགས་མ་སོང་། གནོད་ཡ་གང་ཡང་སྐྱེལ་མ་སོང་ཟེར་ཡ་གི་རྒྱུ་མཚན་དེ་སྒང་ལ་འགྲོ་གི་ཡོད་རེད། ད་དེ་མ་གཏོགས་འགྲོ་ས་སུ་གང་ཡང་ཡོད་མ་རེད། བསམ་བཏང་གི་ཡིན་ན་སྒོམ་རྒྱབ་འདུག་ཟེར་དཔྱད་པ་བྱས། ད་དཔྱད་པ་བྱེད་དགོས་ད། ཨ་འོ་ས་དཔྱད་པ་བྱས་འདུག་ཟེར། ད་ནང་ཆོས་ཀྱི་ནང་ག་རེ་བཤད་ཀྱི་ཡོད་རེད་ཟེར་ན། འགྲེལ་བཤད་རྒྱབ་སྟངས་འདྲ་བོ་ཅིག་ག་རེ་བཤད་ཀྱི་ཡོད་ཟེར་ན། ང་རང་ཚོ་མི་ཚེ་ད་ག་རང་ལ་ཡ་དགྲ་དེ་གཉེན་ལ་འགྲོ། གཉེན་དེ་དགྲ་ལ་འགྲོ་མཁན་དཔེ་ཤུགས་ཆེན་པོ་རེད། དང་པོ་དཔེ་དེ་སྤུན་ཀྱག་ཡིན་ཟེར་དེ་དེ་རིང་སང་ཉིན་དགྲ་ཆགས་འགྲོ་བ་རེད། གཉེན་དགྲ་ལ་ཡོང་མཁན་མང་པོ་འདུག་ད་ནང་བཞིན་དགྲ་ཡི་གཉེན་ལ་འགྲོ་མཁན་མང་པོ་ཡོད་རེད། དགྲ་ཟེར་དང་པོ་དགྲ་རེད་ཟེར་དེ་རྗེས་ལ་ཡ་གྲོགས་པོ་བློ་ཐུབ་ཆགས་ནས་དཔེ་དེ་གྲོགས་པོ་ནང་ནས་དཔེ་གྲོགས་པོ་བློ་ཐུབ་སྤུན་ཀྱག་ལས་ཀྱང་ལྷག་བརྩི་ཡས་ཀྱི་དེ་འདྲས་ཀྱི་གྲོགས་པོ་དེ་འདྲས་ཆགས་བསྡད་ཡས་ཀྱི་དགྲ་དེ་འདྲས་གཉེན་ལ་འགྲོ་མཁན་མང་པོ་ཡོད་རེད། དགྲ་གཉེན་ལ་འགྲོ་མཁན་དཔེ་ཤུགས་ཆེན་པོ་རེད། བྱས་ཙང་མི་ཚེ་ད་ག་རང་ལ་དགྲ་དང་གཉེན་ལབ་ཡ་དེ་གཏན་འཁེལ་གྱི་མེད་ན། སྐྱེ་བ་ནས་སྐྱེ་བ་བར་དུ་ལ་ང་ཚོ་དགྲ་དང་གཉེན་ཟེར་གཏན་འཁེལ་གྱི་མ་རེད། བྱས་ཙང་དགྲ་ཟེར་ཡ་དེ་སྐྱེ་བ་སྔ་མ་ནས་ཚང་མ་དགྲ་ཡིན་བསྡད་པ་དེ་འདྲ་ཡིན་གྱི་མ་རེད། གཉེན་ཟེར་ཡ་དེ་སྐྱེ་བ་སྔ་མ་ནས་རྟག་པར་གཉེན་ཡིན་བསྡད་པ་དེ་འདྲ་ཡིན་གྱི་མ་རེད། བྱས་ཙང་སྐྱེ་བ་སྔ་མ་ལ་གཉེན་དེ་གིས་དགྲ་བྱེད་མྱོང་ཡོད་རེད། དགྲ་དེ་གིས་གཉེན་བྱེད་མྱོང་ཡོད་རེད། ད་ག་ནང་བཞིན་བར་མ་དེ་ཡང་དགྲ་བྱེད་མྱོང་ཡོད་རེད་ལ། བར་མ་དེ་ཡང་གཉེན་བྱེད་མྱོང་ཡོད་རེད། བྱས་ཙང་གཉེན་དེ་གིས་ཚེ་འདི་ལ་ང་ལ་ཕན་ཐོགས་པ་རེད་དེ། ཚེ་རབས་སྔ་མ་ནང་ལ་དགྲ་བྱེད་མྱོང་ཡོད་རེད། དགྲ་བྱས་པའི་སྒང་ལ་ད་ལྟ་ཚེ་འདི་ཡི་དགྲ་དེ་གིས་གནོད་པ་ག་འདྲ་ཞིག་སྐྱེལ་སོང་ཁྱེད་རང་ལ་ཡ། ཁྱོད་ལ་གནོད་ག་འདྲ་རེ་ཞིག་སྐྱེལ་སོང་། ཁྱེད་རང་ད་ལྟ་མ་དགའ་བ་ག་རེ་ཅིག་བྱེད་ཀྱི་ཡོད་རེད་དགྲ་དེ་ལ། དེ་གནོད་དེ་གཅིག་པ་གཅིག་རྐྱང་དེ་ད་སྐྱེ་བ་སྔ་མ་རྣམས་ལ་འདིས་གནོད་དེ་སྐྱེལ་ཡོད་རེད་བ། ད་འདི་རྒྱུ་མཚན་བསམ་སྟངས་རེད་ད། འོ་ད་འདུག་བསམ་སྟངས་ཡིན། ད་ད་རིང་དགྲ་འདི་གིས་ཚེ་འདི་ལ་ཡང་གནོད་སྐྱེལ་ཏེ་ཚེ་རབས་སྔ་མ་ནང་ལ་ད་ལྟ་གཉེན་འདི་གིས་སོ་སོའི་པ་ཕ་ཡིན་ན་འདྲ་ད་ཨ་མ་འདི་གིས་ཕན་ཐོགས་ག་འདྲ་བྱས་ཡོད་ན་ཞིག་དགྲ་འདི་གིས་གཅིག་པ་གཅིག་རྐྱང་བྱས་ཡོད་རེད་བ། ད་ནང་བཞིན་བར་མ་འདི་གིས་ཚེ་འདི་ལ་ཡ་ཨ་ནི་ཕན་ཐོགས་ཡོད་མ་གནོད་སྐྱེལ་ཡོད་མ་རེད་དེ། ཡིན་ན་ཚེ་རབས་སྔ་མ་རྣམས་ལ་ད་ལྟ་དགྲ་འདི་གིས་གནོད་ག་འདྲ་སྐྱེལ་ཡོད་ན་ཞིག་གནོད་སྐྱེལ་མྱོང་ཡོད་རེད་ལ། ད་ལྟ་ཚུར་ཕྱོགས་གཉེན་འདི་གིས་ཕན་ག་འདྲ་ཞིག་ཐོགས་པ་ཡིན་ན་ཡང་དེ་ནང་བཞིན་ཐོགས་ཡོད་རེད། བྱས་ཙང་ཕན་ཐོགས་པའི་ཆ་ནས་བརྩི་བ་ཡིན་ན་ཁོང་ཚོ་གསུམ་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་ཕན་ཐོགས་ཡོད་རེད། གནོད་སྐྱེལ་བའི་ཆ་ནས་བཤད་པ་ཡིན་ན་ཡང་ཨ་ནི། ཚང་མས་ཀྱི་གནོད་གཅིག་པ་གཅིག་རྐྱང་སྐྱེལ་ཡོད་རེད་མ་གཏོགས། གནོད་སྐྱེལ་དེ་ག་ལ་ཅིག་ཆེ་ཆུང་འདྲ་བོ་དེ་འདྲ་ཁྱད་པར་ཁྱད་ཡོད་མ་རེད། ཚང་མ་ལ་གནོད་སྐྱེལ་བ་གཅིག་པ་གཅིག་རྐྱང་སྐྱེལ་ཡོད་རེད་ལ། ཕན་ཐོགས་པའི་ཆ་ནས་གཅིག་པ་གཅིག་རྐྱང་ཐོགས་ཡོད་རེད། དེ་འདྲ་ཡིན་ཙང་ད་ངའི་གི་སེམས་ནང་ལོགས་ལ་ཡ་ཨ་ནི་ཁོང་ཚོ་གསུམ་ལ་དབྱེ་བ་ཕྱེ་དགོས་ཡ་རྒྱུ་མཚན་རྩ་བ་ཉིད་ནས་མི་འདུག་བ་བསམ་སོང་། འདུག་བསམ་དང་དངོས་གནས་དྲང་གནས། ཨ་ཙི། ད་འདི་ཁོང་ཚོ་གསུམ་ལ་བསམ་བློ་བཏང་ནས་ཨ་ནི་ཕར་སེམས་ཅན་ཐམས་ཅད་ལ་ཕར་སྤོ་ནས། མ་རྒན་སེམས་ཅན་ཐམས་ཅད་ང་ལ་ཕན་ཐོགས་པ་ཐོགས་མཉམ་ཡིན་ད། ཨ་ནི་གནོད་སྐྱེལ་བ་སྐྱེལ་མཉམ་ཡིན་བསམ་པའི་བསམ་བློ་འདི་བཏང་ཡས་ཀྱི་ད་འདུག་སེ་སྒོམ་རྒྱག་དགོས། འོ་ད་དེ་འདྲའི་བསམ་བློ་སླེབས་པའི་སྒང་ལ་དངོས་གནས་དྲང་གནས། སོ་སོའི་གི་མ་དང་ཨ་ནི་ཅིག་སེམས་ཅན་གཞན་དག་གཉིས་བར་ལ་དབྱེ་འབྱེད་མེད་པ་ཅིག་གཅིག་པ་ཡིན་བསམ་པའི་བསམ་བློ་འདི་སླེབས་ཀྱི་འདུག་ན། སྒོམ་རྒྱབ་པ་ཙམ་མ་ཡིན་པ། སྒོམ་མ་རྒྱབ་པའི་ནམ་རྒྱུན་ནས་ད་ཅིག་མི་ཚེ་སྐྱེལ་བསྡད་པ་མ་རེད། ཞོགས་ཀས་སྒོམ་རྒྱབ། ཉི་མའི་གུང་ལ་མི་ཚེ་སྐྱེལ་བསྡད་པའི་སྒང་ལ་སོ་སོའི་གི་ཅིག་མ་ཡི་སྲོག་དང་གཞན་དག་གི་སྲོག་གཉིས་ལ་ཡང་དབྱེ་འབྱེད་མ་བྱས་པ་ཅིག་གཅིག་པ་གཅིག་རྐྱང་གི་གུས་ཞབས་བྱས། འབུ་གྲོག་མ་གཅིག་གི་སྲོག་ཡན་ཆད་ལ་ཡིན་ན་ཡང་སོ་སོ་ལ་ཡང་མ་དེ་གི་ཚེ་འདིའི་མ་ཡི་ད་བྱེད་མྱོང་ཡོད་ན་ཞིག་འདིའི་བྱེད་མྱོང་ཡོད་འདིའི་སྲོག་དེ་རྩ་ཆེན་པོ་ཡིན་བསམ་པའི་ད་ཚོར་བ་དེ་ལིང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 ་བྱས་ནས་སླེབས་ཀྱི་འདུག་ན། ཨ་ནི་བཏང་སྙོམས་ཀྱི་སྒོམ་དེ་ད་ཏག་ཏག་འདྲ་བོ་ཅིག་ཕ་གིའི་སྒང་ཏག་ཏག་འདྲ་ཞིག་འགྲོ་བསྡད་ཀྱི་ཡོད་ད། འོ་ད་འདི་འདྲའི་འདྲ་བོ་ཞིག་ད་བཏང་སྙོམས་ཀྱི་སྒོམ་རྒྱབ་སྟངས། བྱས་ཙང་ད་ད་ལྟ་ངས་འདི་ནས་མར་འགྲེལ་བཤད་རེ་རྒྱག་འོང་དུས་གཅིག་བྱས་ན་ཁྱེད་རང་ཚོ་སེམས་ནང་ལ་དངོས་གནས་དྲང་གནས་ད་ཚོར་བ་མི་འདྲ་ཅིག་ཡོང་གི་ཡོད་ཀྱི་རེད། ད་དངོས་གནས་དྲང་གནས་བདེན་པ་རེད་བསམ། ང་ཡང་སྔོན་མ་འདི་རྒན་ལགས་ཀྱིས་ད་ང་ཚོ་རྒན་རིན་པོ་ཆེ་གིས་འདུག་སེ་མར་འགྲེལ་བཤད་སྐྱོན་འོང་དུས་ང་ཚོ་སེམས་ནང་ད་ག་རང་ཡོང་གི་ཡོད། ཨ་ཙི་སེམས་འདི་དངོས་གནས་རེད་བསམ་བསམ་འདྲ་བོ་ཅིག་ད་ད་ལྟ་ང་ཚོ་སློབ་ཚན་ཁྲིད་པའི་སྒང་ལ་ཨེ་འདྲ་ཡོང་གི་ཡོད་ན། དངོས་སུ་སྒོམ་ན་ད་བྲོ་བ་ག་ཚོད་ཡོད་ད་མི་དང་མ་སོན་ན། ཁ་ལག་མཐོང་འོང་དུས་ནི་ད་ཟ་བ་ཉིད་དུ་རྦད་ལོག་པ་རེད་བ། ད་ཟ་ན་ད་དུང་བྲོ་བ་ཆེ་ཡོད་རེད། དེ་ནང་བཞིན་རེད། ད་ང་ཚོ་ད་ལྟ་མཐོང་བའི་བཟོ་འདྲ་ཞིག་རེད་བ། ད་དངོས་སུ་ཟ་དགོས་ཀྱི་ཡོད་ད། བྱས་ཙང་ཨ་ནི་ཟ་ན་ད་དུང་གི་བྲོ་བ་དེ་ཧ་གོ་ར། འོ་དེ་ནང་བཞིན་རེད། ད་ཁྱེད་རང་ཚོ་ངས་འདི་ནས་མར་འགྲེལ་བཤད་རྒྱག་པ་ནང་བཞིན་ཁྱེད་རང་ཚོ་ཕན་པ་སྒོམ་ནས་སོ་སོས་བསམ་བཏང་ནས། ཨ་ནི་བྱས་ནས་སེམས་ཅན་ཐམས་ཅད་ལ་དངོས་གནས་དྲང་གནས་དབྱེ་འབྱེད་མེད་པ་བྱས། ད་དེ་རིང་སང་ཉིན་ང་རང་ཚོ་རྒྱལ་བ་དོན་གྱི་བདག་པོས་ཀྱིས་ག་དུས་ཡིན་ན་གསུངས་འདུག་བ། Oneness of Humanity ཟེར་གསུངས་འདུག་འཛམ་བུ་གླིང་ཚང་མ་big family ནང་མི་གཅིག་གི་ནང་བཞིན་ལྟ་དགོས་རེད་ཟེར་གསུང་གི་ཡོད་རེད་པ། ད་སྐུ་མདུན་སེམས་ཅན་ཚང་མ་ལ་ཡ་གཅིག་ནང་བཞིན་Oneness of Humanity ཟེར་ཚིག་དེ་བེད་སྤྱོད་བཏང་གནང་འདུག་སྐུ་མདུན། འཛམ་བུ་གླིང་ཚང་མ་ལ་ང་ཚོ་པགས་པ་ལོགས་ཀ་རེད། ཨ་ནི་སྐད་རིགས་ལོགས་ཀ་འདྲ་བོ་ཆགས་ན་མ་གཏོགས་དོན་དག་ང་ཚོ་མི་ཡིན་པ་གཅིག་པ་དང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་ཡིན་པ་ཚང་མ་ལ་གཅིག་པ་ཟེར་ཡ་དེ་ལྟ་སྟངས་དེ་གསུང་གི་འདུག་འདི་ལ་ཡང་ད་ག་རང་བཏང་སྙོམས་འདི་ཁ་ཐུག་ལ་ད་ག་རང་གསུང་ཡོང་གི་འདུག་ད་འདི་སྒོམ་གྱི་ཡིན་ན་འདི་དཀོན་མཆོག་ལ་དད་པ་ཡོད་མེད་དང་དེ་འདྲའི་སྐད་ཆ་མ་རེད་ད། སེམས་ཅན་ཐམས་ཅད་ལ་ལྟ་སྟངས་གཅིག་པ། འོ་ན་བཏང་སྙོམས་ཟེར་ཡ་དེ་རེད་ད། ཨིན་ཇི་གི་ཚིག་ལ་ཞུས་ན་ཨི་ཁུལ་ལབ་ཡ་དེ་རེད། Equanimity ཟེར་ཡ་དེ། ཨི་ཀུལ་ཟེར་གཅིག་པ་ལྟ་སྟངས་དེ་དགོས་ཀྱི་ཡོད་རེད། འོ་འདི་ད་སྒོམ་རྒྱག་འདུག་ད་སེམས་ཅན་ཐམས་ཅད་ལ་ཡ་གཅིག་ལ་དགྲ་རེད་ལ་ཐག་རིང་པོ་ཚོར་བ་དེ་མེད་པ་ཆགས། གཅིག་ལ་གཉེན་ལ་ཞེ་པོ་ཅིག་ཐག་ཉེ་བོ་ཚོར་བ་དེ་མེད་པ། ཚང་མ་ལ་ལྟ་སྟངས་གཅིག་པ་ཆགས་ཚར་ན། ད་མ་སྒོམ་ཤོག་སེམས་ཅན་ཐམས་ཅད་མ་ལ་སྒོམ་ཤོག་ལབ་ན་ད་སྒོམ་ཐུབ་རེད། ཅེས་ད་གིན་འདྲ་བོ་ཡིན་ན་དང་པོ་བསམ་བློ་གང་ཡང་མེད་དུས་ག་ལ་སེམས་ཅན་ཐམས་ཅད་མ་ལ་ལྟ་ཤོག་ཁྱོད་རང་གི་དགྲ་དེ་མ་ལ་སྒོམ་ཤོག་ལབ་ན་ང་ཚོ་དཀའ་ལས་ཁག་པོ་ཞེ་དྲག་རེད། ད་སྒོམ་ཐུབ་མ་རེད། ད་བཏང་སྙོམས་སྒོམ་ཚར་བའི་རྗེས་ལ་ད་དེ་འདྲའི་འདྲ་བོ་རེད། དུག་ལོག་སྣམ་བུ་དཀར་པོ་དྲི་མ་མེད་པ་ནང་བཞིན་རེད་ལ། དུག་ལོག་དཀར་པོ་དེ་ཨ་ནི་ཚོན་ག་པར་བཏང་ན་འགྲིག་རོ། འོ་དེ་ནང་བཞིན་ད་ང་རང་ཚོ་དུག་ལོག་དཀར་པོ་བཟོས་ཚར་བ། ད་སེམས་དེ་དཀར་པོ་བཟོས་ཚར། ད་འདི་མ་ལ་སྒོམ་ཤོག་ཟེར་ཚོན་དམར་པོ་བཏང་གི་ཡིན་ན། མ་གི་སེམས་ཅན་ཐམས་ཅད་མ་ལ་སྒོམ་ཤོག་ལབ་ན་ཚོན་དམར་པོ་བཏང་ན་བཏང་བདེ་པོ་ཞིག་ཆགས་ཚར། ད་གིན་ང་ཚོ་ག་རེ་དུག་ལོག་འདི་ཚོན་དང་པོ་ནག་པོ་བཏང་བཞག་ཡོད་རེད། ནག་པོ་བཏང་བཞག་ཡོད་ཙང་ད་འདི་དམར་པོ་ལ་བསྒྱུར་ག་འགྲོ་ན་བསྒྱུར་ཐུབ་མ་རེད། སྔོན་ལ་ཚུར་དཀར་པོ་ལ་ཚུར་བསྒྱུར། དཀར་པོ་ཆགས་སོང་ན། ཨ་ནི་གཞི་ནས་དམར་པོ་བཏང་གི་ཡིན་ན་སེར་པོ་བཏང་གི་ཡིན་ན་ཚོན་ག་པ་ལ་བསྒྱུར་གི་ཡིན་ན་བསྒྱུར་བདེ་པོ་ཞིག་ཆགས་ར། འོ་དེའི་བཟོ་འདྲ་བྱས། བྱས་ཙང་ད་ལྟ་ང་ཚོ་བཏང་སྙོམས་སྒོམ་དགོས་ཡ་གནད་འགག་འདྲ་བོ་དེ་དེ་ལ་ཐུག་བསྡད་ཡོད་ད། མཁྱེན་སོང་། འོ་ད་སྒོམ་སྟངས་འདྲ་བོ་དེ་འདུག་སེ་རེད། ད་འདུག་བསམ་སྟངས་དངོས་གནས་དྲང་གནས། ད་ག་རེ་དབྱེ་བ་ཕྱེ་ཡ་རེད་ད། དངོས་གནས་དྲང་གནས་ང་རང་ཚོ་ཟླ་ཉིན་ལོ་ལ་སྒོར་མོ་50་གཡར་ན་འདྲ་འདུག་ད་ལོ་ལ་སྒོར་མོ་50་གཡར་ན་ཡ་སྒོར་མོ་50་གཡར་བ་དེ་གཅིག་པ་གཅིག་རྐྱང་རེད། ཟླ་ཉིན་ལོ་ལ་མི་གཅིག་ཁྱོད་ལ་གཟར་དགོས་ཞུ་ན་འདྲ་འདུག་ད་ལོ་ལ་གཟར་དགོས་ཞུ་ན། དུས་ཚོད་ཀྱི་ཆ་ནས་ལོ་གཅིག་སྔོན་ལ་ཞུས་རེད། ལོ་གཅིག་རྗེས་ལ་ཞུས་རེད། ཁྱད་པར་ཡོད་མ་རེད་བ། ད་དུས་ཚོད་ཀྱི་ཆ་ནས་ཚེ་སྔོན་མ་ལ་ཡག་པོ་བྱས་རེད། གཅིག་ཚེ་འདི་ལ་ཡག་པོ་བྱས་རེད། དུས་ཚོད་ཀྱི་ཆ་ནས་ཁྱད་པར་མ་གཏོགས་ཁྱོད་རང་ལ་ཡག་པོ་བྱས་པ་དེ་གཅིག་པ་རེད། གཅིག་བྱས་ན་ཁྱེད་རང་སེམས་ནང་ལ་ཚེ་སྔོན་མ་ལ་བྱས་པ་དེ་ངས་མཐོང་གི་མི་འདུག་ལབ་ཡའི་སྐད་ཆ་དེ་འདྲ་མ་གཏོགས་གཞན་དོན་དག་ལ་ནི་ཁྱོད་རང་ལ་བྱས་ཡོད་པ་གཅིག་པ་རེད་བ་ད། དེ་ཡིན་གཅིག་མིན་གཅིག་ང་རང་ཚོ་ཧ་གོ་དགོས་འདུག་བྱས་ཙང་ཡང་འདི་འདྲའི་བསམ་སྲིད་ཀྱི་རེད་ཨ། ཚེ་སྔ་མ་ལ་བྱས་རེད་ལབ་ཡ་དེ་ང་ཚོ་མིག་གིས་མཐོང་ཡ་གང་ཡང་མེད། ཚེ་འདི་ལ་བྱས་པ་མཐོང་གི་འདུག་ཨ་ཟེར་དེ་འདྲའི་ཡང་རྣམ་རྟོག་དེ་འདྲའི་ཡང་སླེབས་མ་སྲིད་པ་དེ་གང་ཡང་མ་རེད། ཡིན་ནའི་དངོས་ཡོད་གནས་ཚུལ་ལ་བྱས་ཡོད་པ་དེ་གཅིག་པ་རེད། ང་ཚོ་རིགས་པས་ཀྱིས་བསྒྲུབས་ན་ཧ་གོ་གི་འདུག་བསམ་བཏང་བ་ནི་ཚེ་སྔ་མ་ལ་ང་རང་ཚོ་རྟག་པ་ར་ཞིག་ང་རང་ཚོ་སྐྱེ་བ་ནི་གྲངས་ལས་འདས་པ་ལེན་བྱ་ཡོད། སྐྱེ་བ་གྲངས་ལས་འདས་པ་ལ་མ་གྲངས་ལས་འདས་པ་ལེན་དགོས་པ། དེ་ལེན་འོང་དུས་ཙམ་པ་ལ་སེམས་ཅན་ཐམས་ཅད་མ་བྱས་མ་མྱོང་བ་ཅི་ཡོད་མ་རེད། དེ་འདྲའི་འདྲ་བོ་ཆགས་འགྲོ་གི་ཡོད། ད་དོན་དག་རྡོག་རྡོག་རེ་ཞུས་ན་འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་འདུག་སེ་བཏང་སྙོམས་སྒོམ་སྟངས་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་རེད། ད་བཏང་སྙོམས་སྒོམ་ཚར་བའི་རྗེས་ལ་ད་མར་ཤེས་ཟེར་ཡ་དེ་སྒོམ་དགོས། ད་མར་ཤེས། ད་མར་ཤེས་ཟེར་སྒོམ་པ་ལ་ག་འདྲ་སེ་སྒོམ་དགོས་ལབ་ན། ད་རང་གི་སྐྱེ་བ་སྔ་མ་དེ་སྐྱེ་བ་ཟེར་དེ་གྲངས་ལས་མེད་པ་ཞིག་ལེན་ཚར་ད། སྐྱེ་བ་གྲངས་ལས་མེད་པ་དེ་ལེན་པའི་སྒང་ལ་ཡང་མ་གྲངས་ལས་མེད་པ་ཞིག་དགོས་ཡོད་ད། དེ་ཡིན་དུས་ཙམ་པ་ལ་སེམས་ཅན་རེ་རེ་གིས་ཁྱོད་རང་ལ་མ་བྱས་མ་མྱོང་བ་ཅི་ཡང་ཡོད་མ་རེད། བསམ་བློ་ཡག་པོ་བཏང་ཡིན་ན། སྐྱེ་བ་གྲངས་ལས་འདས་པ་ལ་སྐྱེ་བ་ཡོད་ཚད་ལ་མ་ཚང་མ་མ་གཅིག་ཡིན་ཤེས་དགོས་ར་ཡོད་མ་རེད་ད། བྱས་ཙང་མ་མང་པོ་ཞིག་ཆགས་དུས་ཙམ་པ་ལ་སེམས་ཅན་གྲངས་ལས་འདས་པ་ཁྱོད་རང་གིས་མ་བྱེད་མྱོང་ཡོད་བསམ་དང་། ད་ག་ནང་བཞིན་སེམས་ཅན་ཐམས་ཅད་རང་གིས་མ་བྱེད་མ་མྱོང་བའི་ཅི་མེད་བསམ་པའི་བསམ་བཏང་ཙམ་པ་ལ་མར་ཤེས་འདི་སྒོམ། ད་ག་ནང་བཞིན་སེམས་ཅན་ཐམས་ཅད་རང་གིས་མ་བྱེད་མྱོང་ཡོད་པ་མ་ཟད་མ་ལན་གཅིག་ཙམ་མ་ཡིན་པར་ལན་གཉིས་གསུམ་ལན་བཞི་ལྔ་དེ་འདྲ་བྱེད་མྱོང་ཡོད་བསམ་བཏང་། གང་ཡིན་ཟེར་ན། དཔེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་དེ་ཚོ་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་དག་པའི་སྐྱེ་བ་500་དང་མ་དག་པའི་སྐྱེ་བ་500་དེ་ཚོ་ག་ལ་མ་སྒྱུ་མ་ལྷ་མཛེས་དེ་ཚོ་ཚེ་འདི་གཅིག་པོ་མ་རེད་མི་འདུག་ཚེ་རབས་ནས་ཚེ་རབས་ལ་མ་མང་པོ་བྱེད་མྱོང་དང་། དེ་ནང་བཞིན་ང་རང་ཚོ་ཚེ་འདིའི་མ་དེ་ཚེ་མང་པོ་ལ་མ་བྱེད་མྱོང་ཡོད་རེད་ལ། ད་ནི་སེམས་ཅན་ཐམས་ཅད་ཡིན་ན་ཡང་རང་གི་མ་ལན་གཅིག་མ་ཡིན་པ་ལན་མང་པོ་ལ་བྱས་ཡོད་པ་བསམ་བཏང་། དྲིན་ཆེན་པོ་ཡིན་ས་མ་ལན་གཅིག་མ་ཡིན་པ་ལན་མང་པོ་བྱས་ཡོད་བསམ་ནས་འདུག་ཅེས་བསམ་བཏང་ནས། ད་ད་ལྟའི་ཚེ་འདིའི་མ་དང་སེམས་ཅན་ཐམས་ཅད་ཀྱི་མ་གཉིས་བར་ལ་དབྱེ་བ་མ་ཕྱེ་བ་བྱས། འོ་ནས་དྲང་ནས། ཚང་མ་མ་ཡིན་བསམ་པའི་འདུ་ཤེས་དེ། ཨ་ནི་སོ་སོ་སྒོམ་རྒྱབ་པའི་གནས་སྐབས་ཙམ་མ་ཡིན་པ། ནམ་རྒྱུན་སྒོམ་མ་རྒྱབ་པའི་གནས་སྐབས་ལ་ཡང་ཨ་ནི་མི་ཚེ་སྐྱེལ་འགྲོ་དུས་ཙམ་པ་ལ་ཨོ་སེམས་ཅན་ཐམས་ཅད་མ་ནང་བཞིན་སོ་སོའི་མ་ལ་བརྩི་བཀུར་ཆེ་བ་དང་གུས་ཞབས་ཆེ་བ་ནང་བཞིན་སེམས་ཅན་ཐམས་ཅད་ལ་ཡང་གུས་ཞབས་མ་ནང་བཞིན་གུས་ཞབས་བྱེད་ཡས་ཀྱི་ད་ཚོར་བ་ལབ་ན་འདྲ་འདུག་བསམ་བློ་འདི་སླེབས་ཀྱི་འདུག་ན། ཨ་ནི་ཁྱེད་རང་གི་མར་ཤེས་ཀྱི་སྒོམ་འདི་ཏག་ཏག་འགྲོ་བསྡད་ད། ཕ་གི་ལ་ཏག་ཏག་འཛུལ་བསྡད་ད། མར་ཤེས་ཀྱི་སྒོམ་འདི་ཡག་པོ་ཞེ་པོ་ཅིག་འགྲོ་བསྡད་ད་ཀྱང་། འོ་ད་འདི་འདྲ་རེད། མར་ཤེས་སྒོམ་ཟེར་དེ་འདྲ་འགྲོ་གི་རེད། མཁྱེན་སོང་། ད་འདུག་ཟེར། ད་འདི་ནས་དྲིན་དྲན་པ་ཟེར་ད་འདི་བ་ལ་ད་ངས་མདོར་བསྡུས་མདོར་བསྡུས་ཞུ་གོ་ད་ཚང་མ་ལ་ཞུས་བསྡད་ན་ང་ཚོ་ཨ་ནི་དུས་ཚོད་ཀྱི་ཆ་ནས་འདང་མ། ད་ཁྱེད་རང་ཚོ་སྒོམ་རྒྱབ་སྟངས་ཆུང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 ་ཞུས་བྱས་ན་ད་འདི་རེད་ད། ད་ངས་ཡིན་ན་སྔོན་མ་ནས་སྒོམ་རྒྱབ་སྟངས་སྐོར་ལ་མང་པོ་ལབ་རེད། ད་ཕྲུ་གུ་ཚོ་ལ་མང་པོ་ལབ་རེད། མི་གཞན་དག་ལ་མང་པོ་ལབ་རེད། དྲ་རྒྱའི་གི་ཐོག་ནས་མང་པོ་ལབ་རེད། ད་ལབ་པ་ག་དེ་ལབ་པ་རང་རེད། ཨ་ནི་འདི་རྗེས་ལ་ཉམས་ལེན་བྱེད་མཁན་ཁྱོན་ནས་ཡོད་མ་རེད་ད། ཨ་ནི་ལབ་པ་དེ་ལབ་པ་རང་རེད། ད་དེ་འདྲ་བྱས་ཨ་ནི་ ཉམས་ལེན་མ་བྱས་ན་ཨ་ནི་འདི་ཤེས་པ་འདི་ཨ་ནི་ག་ཟེར་བ་རེད། ད་དོན་དག་མེད་པའི་བཟོ་འདྲ་ཞིག་ད་ཤེས་པ་ད་ཧ་གོ་བཞིན་དུ་ད་དུང་ཡང་འདི་ག་ལ་སྡིག་པ་ཐོས་པ་དེ་འདྲ་བཟོས་ནས་འགྲོ་བསྡད་མཁན་བཟོ་འདྲ་ཅིག་འོ་འདི་འདྲ་ཆགས་ཀྱི་འདུག་བྱས་ཙང་ད་མདོར་བསྡུས་མདོར་བསྡུས་ཞུས་བཞག་ན་ཡག་འདུག་ད་མང་པོ་མང་པོ་བཤད་ནས་ལག་ལེན་ག་ལ་བྱེད་མཁན་མི་འདུག་ཨ་ནི་བཤད་མ་ཤེས་མི་འདུག་བསམ་ན་འདྲ་བ་བྱེད། འོ་འདི་འདྲའི་ཚོར་བ་འདི་འདྲ་ཡོང་གི་འདུག་མཚམས་རེ། འོ་ད་འདིར་ད་དྲིན་དྲན་པ་ཟེར། ད་མ་ཡི་དྲིན་དྲན་དགོས་རེད་ཟེར། ད་དྲིན་དྲན་པ་ལབ་དེ་ཞེ་པོ་གལ་ཆེན་པོ་རེད། ནམ་རྒྱུན་ནས་ང་ཚོ་དྲིན་དྲན་པ་ཟེར་ཡ་དེ་བསམ་བློ་དེ་ཡོད་ན་ཨ་ནི་སོ་སོའི་མི་ཚེ་ནང་ལོགས་ལ་ཡང་མི་ཚེ་བཟང་པོ་གི་ཕྱོགས་ལ་སྐྱེལ་ཡ་གི་བསམ་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་དང་། དྲིན་དྲན་པ་ཟེར། ཅག་ང་རང་ཚོ་མི་ཚེ་དམིགས་བསལ་གྱི་སྤྱིར་བཏང་ནས་ང་ཚོ་དྲིན་དྲན་པ་ཟེར་སྐྱེ་བ་སྔ་མ་དེ་གི་མ་དེ་གི་ག་རེ་བྱས་ཡོད་མེད་ང་ཚོ་གི་མཐོང་ཡ་ད་གང་ཡང་ཡོད་མ་རེད་དེ། ཚེ་འདི་གི་མ་ཡི་བཀའ་དྲིན་དེ་དྲན་པའི་སྒོ་ནས་ཨ་ནི་སྐྱེ་བ་སྔ་མའི་གི་མ་དེ་ཚོ་གི་དེ་འདྲས་བྱས་ཡོད་རེད་ཟེར་དྲིན་དྲན་པ་དེ་ང་ཚོ་དྲིན་དྲན་སྟངས་འདྲ་བོ་འདུག་དྲན་དགོས་པ་རེད། བྱས་ཙང་ཚེ་འདི་ཡི་མ་དེ་ཡི་བཀའ་དྲིན་དྲན་པ་དེ་ཞེ་པོ་གལ་ཆེན་པོ་རེད། འདི་ཡག་པོ་དྲན་ཐུབ་པ་ཡིན་ན་ང་རང་ཚོ་མི་ཚེ་འདིའི་བསམ་བློ་བཏང་སྟངས་ལ་ཞེ་པོ་ཅིག་འགྱུར་བ་ཆེན་པོ་ཅིག་ཡོང་བསྡད་ཀྱི་རེད། བྱས་ཙང་ད་ང་རང་ཚོ་ཚེ་འདིའི་མ་དེ་ཡི་བཀའ་དྲིན་དྲན་སྟངས་འདྲ་བོ་ཆ་བཞག་ཡིན་ན་ཚེ་འདིའི་ཨ་ནི་ཨ་མའི་གྲོད་ཁོག་ནང་ལ་ཡ་ད་ཉར་སྟངས་ནས་བཟུང་བསམ་བློ་བཏང་ནས་ད་དྲན་དེ་དཔེ་གལ་ཆེན་པོ་རེད། འོ་འདི་རེད། བྱས་ཙང་ད་ཚེ་འདིའི་མ་ཨ་ནི་དངོས་གནས་སོ་སོ་ལ་ཡ་ག་རེ་ཡིན་ན་མ་ཡིན་ན་ཡང་ཟླ་བ་9ཡི་རིང་འདི་ལ་མ་ཡི་གྲོད་ཁོག་ནང་ཉར་ཡོད། བྱས་ཙང་ཨ་མའི་ཁོ་རང་གི་གཟུགས་པོ་གི་ཆ་ཤས་མ་ཡིན་པ་གཞན་དག་ཅིག་སླེབས་ར། ད་གྲོད་ཁོག་ནང་སླེབས་ར། བདེ་བོ་ཡོད་མ་རེད། སུ་ཡིན་ནའི་གྲོད་ཁོག་ནང་བདེ་བོ་ཅིག་ག་ཡོད་ད། བདེ་བོ་ཅིག་ཡོད་མ་རེད། ཨ་ནི་འདི་འདྲའི་བདེ་བོ་མེད་བཞིན་དུ་ད་གང་ལྟར་ཁྱེར་ནས་འགྲོ་བསྡད་པ་རེད་ད། མཁྱེན་སོང་། ཨ་ནི་ད་དེ་རིང་སང་ཉིན་འདྲ་བོ་ཆ་བཞག་ན་ཨ་མ་གི་སྤུ་གུ་ཡག་པོ་ཡོང་ཡ་ལ་ཡ་ཉལ་སྟངས་ཟ་སྟངས་འཐུང་སྟངས་གང་ག་སློབ་སྦྱོང་བྱེད་དགོས་ད། ཨ་མ་དེ་ཚོ་གིས་གནའ་སྔ་མ་བྱེད་ཀྱི་ཡོད་མེད་མི་ཤེས་ཏེ་དེ་རིང་སང་ཉིན་བྱེད་དགོས་ད། ད་ལྟ་ཡིན་ཕྱིན་སྤུ་གུ་ནང་ལོགས་སྤུ་གུ་གྲོད་ཁོག་ནང་ལ་ཡོད་པའི་སྤུ་གུ་དེ་ཡག་པོ་ཡོང་ཡ་གི་ཆེད་དུ་ལ་ཨ་མས་ཀྱི་བློས་བཏང་མང་པོ་བྱེད་དགོས་ད། དཀའ་ལས་མང་པོ་རྒྱག་དགོས་ད། འོ་ད་དེ་འདྲའི་འདྲ་བོ་ཅིག་རེད། འོ་འདུག་བསམ་བཏང་ཡ་རེད་ད། བྱས་ཙང་ད་ཨ་མ་ཟེར་ཡ་དེ་ཡག་པོ་མ་བྱས་ན་སྤུ་གུ་སྐྱེ་ཡ་དེ་སྲོག་ལ་ཉེན་ཁ་རེད་དོ། དངོས་གནས་དྲང་གནས། ཨ་མ་ཁ་ཤས་སྤུ་གུ་སྐྱེ་མ་ཐུབ་ནས་ཨ་ནི་ཤི་འགྲོ་མཁན་དེ་འདྲ་འདུག་ཨ། ད་གྲོངས་འགྲོ་མཁན་དེ་འདྲ་མང་པོ་ཡོང་གི་འདུག་བྱས་ཙང་དྲིན་ཆེན་པོ་ཞེ་དྲག་རེད་སྤུ་གུ་སྐྱེ་བའི་སྒང་ལ། ཨ་ནི་སྤུ་གུ་ཁ་ཤས་མི་ཁ་ཤས་དེ་འདྲ་ལབ་ཀྱི་འདུག་ཁ་བདེ་པོ་དེ་འདྲ་ཁ་ཤས། ཕ་མ་དེ་ཚོ་བསྡད་མ་ཚུགས་རེད། ང་ཚོ་བཟོས་རེད། ཁོ་རང་ཚོ་བསྡད་མ་ཚུགས་ནས་བཟོས་རྒྱུ་རེད་མདོག་མདོག་འདྲ་པོ་ཞིག་འདུག་དེ་རིང་སང་ཉིན་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། ཕ་མས་སྤུ་གུ་བཟོས་མ་བཟོས་འདོད་པ་འདྲ་པོ་རེད་བ། དྲང་པོ་བཤད་ན། མ་བཟོས་པའི་ཐབས་ལམ་མང་པོ་ཞིག་ཡོད་རེད། བཟོས་མ་ཐུབ་པས། ཕ་མ་ཚོ་གིས་ད་ང་སྤུ་གུ་ཅིག་བཟོས། ཨ་ནི་ངའི་སྤུ་གུ་འཚར་ལོངས་བྱེད། སྤུ་གུ་ངས་སྐྱོང་ཐུབ་ས་རེད། མ་འོངས་པ་ལ་ངས་སྤུ་གུ་ཡག་པོ་བྱེད། སྤུ་གུ་ལ་བྱམས་པོ་བྱེད་ཐུབ་ས་རེད། སྤུ་གུ་མི་ཚེ་ཡག་པོ་བཟོ་ཐུབ་ས་རེད་བསམ་ནས་གཞི་ནས་ཐག་གཅོད་བྱས་ནས་ཕ་དང་མ་གཉིས་ཀ་ཐག་གཅོད་བྱས་ནས་སྤུ་གུ་ཅིག་བཟོ་དགོས་རེད་མ་གཏོགས། གཞན་སྤུ་གུ་ཁོ་རང་ཚོ་བཟོས་མ་བཟོས་འདོད་པ་ར་སྨན་ཟ་ནས་དེ་རིང་སང་ཉིན་མེད་པ་བཟོ་ཡ་ཐབས་ཤེས་ཡོད་རེད་ལ། གང་ལྟར་ཐབས་ལམ་མང་པོ་གི་ཐོག་ནས་མེད་པ་བཟོ་ཡའི་ཐབས་ཤེས་བྱེད་དགོས་རེད་ད། འདི་བྱེད་དགོས་རེད་དངོས་ཡོད་གནས་ཚུལ་ར། ད་ཕ་མ་ཁོ་རང་ཚོ་ངོས་བསམ་པ་བཟང་པོ་ཅིག་གི་ཐོག་ནས། ཨོ་ད་ང་གཉིས་ཐག་གཅོད་བྱས་ནས་སྤུ་གུ་ཅིག་སྐྱེ་དགོས་ཀྱི་འདུག་སྤུ་གུ་དེ་ང་གཉིས་གསོ་ཐུབ་ས་རེད། མ་འོངས་པ་ལ་སྤུ་གུ་དེ་མདུན་ལམ་ཡག་པོ་ཅིག་བཟོ་ཐུབ་ཡས་ཀྱི་ང་གཉིས་བྱེད་ཐུབ་ས་རེད། ཨ་ནི་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་འདྲས་ཅིག་སྒང་ནས་སྤུ་གུ་བཟོ་དགོས་རེད་བ། དེ་བསམ་བློ་ཡག་པོ་ཞེ་པོ་ཅིག་རེད་ད། ད་བརྩེ་བའི་བསམ་བློ་འདྲ་བོ་ཅིག་རེད་ལབ་ན་ཡང་ཕལ་ཆེར་མ་འགྲིག་པ་གང་ཡང་ཡོད་མ་རེད། དེ་རིང་སང་ཉིན་ཁ་ཤས་མི་ཁ་ཤས་ཁ་བདེ་པོ་ཞེ་པོ་དེ་འདྲ་བཤད་ཀྱི་འདུག་ཕ་མ་དེ་ཚོ་ང་ཚོ་ཆུང་ཆུང་སྒང་ལ་མ་གསོ་རང་གསོ་རེད། ཁོ་རང་ཚོ་བསྡད་མ་ཚུགས་ནས་བཟོས་པ་རེད་ཟེར་གྱི་དེ་འདྲས། ད་མི་རྫབ་ཆེན་ཁ་ཤས་ཀྱིས་དེ་འདྲས་བཤད་ཡོང་ད་སྐལ་བཟང་མི། འོ་དེ་འདྲས་བཤད་ཡོང་དེ་འདྲས་རང་ད་མ་རེད་བ། སོ་སོ་ཡིན་ནའི་སྤུ་གུ་བཟོས་དུས་དེ་འདྲས་མ་རེད་བ། འོ་ད་དེ་འདྲས་འདྲ་བོ་ཅིག་རེད། བྱས་ཙང་མ་ཟེར་ཡ་དེ་དངོས་གནས་དྲང་གནས་ཕ་ཟེར་ནས་གང་ལྟར་བཀའ་དྲིན་ཆེན་པོ་རེད་ད། དངོས་གནས་དྲང་གནས་རེད། འོ་ད་འདི་རེད་ད། ཨ་མའི་གྲོད་ཁོག་ནང་ཉར་བའི་སྒང་ལ་གོམ་པ་རྒྱག་སྟངས་ཡིན་གཅིག་ནས་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་དོ། ད་དེ་དུས་གཅིག་མ་འདྲེས་འདི་བ་ལ་རི་འདྲ་བོ་གོམ་པ་རྒྱག་སྟངས་མར་གཅིག་ཨ་ནི་ད་ལྟ་ང་རང་ཚོ་མིག་དང་དབང་པོ་ལག་པ་རྐང་པ་ཐང་པོ་ཟེར་ཡ་དེ་ཡོང་གི་མ་རེད་ད། ཕ་མའི་གི་གྲོད་ཁོག་ཉར་དུས་ཁོ་རང་ནས་གཟབ་གཟབ་མ་བྱས་ན། ཨ་ནི་སྐྱེས་ཚར་བ་དང་། ཨ་ནི་ཆབ་གསང་དང་གཅིན་པ་དང་བཅས་པ་ཆ་ཚང་སོ་སོའི་ཆབ་གསང་ལག་པ་འཆང་མ་རེད་དེ་སྤུ་གུ་གི་ཆབ་གསང་དང་གཅིན་པ་དང་ག་རེ་ཡིན་ན་དེ་ལ་ཡང་ལག་པ་འཆང་ཡ་ལ་ཕ་མ་གི་ཐེ་ཚོམ་སྐོར་བྱེད་ཀྱི་མི་འདུག་ཐ་ན་ཡིན་གཅིག་ནས་སྣབས་དུག་ཡིན་ན་ཅིག་འཇིབ་དགོས་བྱུང་ན་ཡང་འཇིབ་ཀྱི་འདུག་ཁ་ཡིས་འཇིབ་ནས་ནི་སྣ་ཁུང་འཕྲོ་བརླག་མ་འགྲོ་ཡ་ཆེད་དུ་སྤུ་གུ་སྣབས་དུག་ཁ་གིས་འཇིབ་ཀྱི་འདུག་དྲིན་ཆེན་པོ་རེད་ད་དེ་གི། ངོ་དེ་འདྲ་རེད་ད། ད་གལ་ཆེ་ཤོས་དེ་ག་ལབ་ན། ཕ་མ་གིས་སོ་སོའི་གི་ཆེད་དུ་བློས་བཏང་དེ་འདྲ་མང་པོ་ཞིག་བྱེད་ཀྱི་འདུག་འོ་དེ་འདྲ་རེད། ཨ་ནི་དེ་ནས་ཡར་ཆེན་པོ་ཆགས་ཡར་ཆེ་ཏོག་ཙམ་ཆེ་ཆེ་གོམ་པ་འདྲ་རྒྱབ་དུས་དེ་ཆུ་ཚོད་24་ཀྲུང་ཀྲུང་ག་བསྡད་ཡོད་ད་ཡང་ཕ་མ་གིས། མ་ཀྲུང་ག་ཆེད་དུ་སྤུ་གུ་མེ་ལ་ལག་པ་འཆང་ག་འགྲོ་གི་ཁ་ཤས་ཁ་ལ་ཁབ་ཟ་མཁན་དེ་འདྲ་ཡོང་གི་འདུག་སྤུ་གུ་རྡོ་ཟ་གི་རེད། ཁབ་ཟ་གི་རེད། ག་ས་ག་ས་ནས་སྤུ་གུ་སྲོག་ལ་ཉེན་ཁ་ཡོད་རེད། ཆུ་ཚོད་24ཕར་སྲུང་བསྡད་དགོས་ད་སྤུ་གུ་ལ། ད་དེ་ཚོ་ཡག་པོ་མ་བྱས་པ་ཡིན་ན། ཕ་མས་ཡག་པོ་བྱས་མེད་ན་ད་ལྟ་ཁྱོད་རང་ཡག་པོ་ཐང་པོ་འདི་ཡོང་མ་རེད་བ། ཨ་ནི་ཡར་ཏོག་ཙམ་ཆེ་རུ་འགྲོ་དུས་ཕ་མ་དེ་ཚོས་ཨ་ནི་སློབ་གྲྭ་བཏང་དཀའ་ལས་ག་ཚོད་རྒྱག་རེད། ཁྱོད་རང་ཚོ་དོན་དག་ལ་ཡ་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། སོ་སོ་ཁ་ལག་ཞིམ་པོ་ཟ་ཡ་ཡོད་ན་གི་མ་ཟ་བ་བྱས། དུག་ལོག་ཞིམ་པོ་ཡག་པོ་ཅིག་གོན་ཡ་ཡོད་ན་མ་གོན་པ་བྱས། འདི་དངུལ་འདི་གི་བསགས་ཨ་ནི་སྤུ་གུ་ལ་མར་བཏང་གི་འདུག་དེ་རིང་སང་ཉིན་ང་ཚོ་སློབ་གྲྭ་འགྲོ་མཁན་སྤུ་གུ་ཚོ་གི་ཕ་མས་གི་དངུལ་དེ་ཚོ་ལས་སླ་པོ་བྱས་སྦག་སྦག་ཉོས་ཅི་ཉོས་ཨའི་ཕོན་ཉོས་ཅི་གཏོར་བཞག་གི་འདུག་དེ་ལས་སླ་པོ་རྩ་བ་ཉིད་ནས་མ་རེད་བ། ཕ་མས་དཀའ་ལས་ཞེ་པོ་ཅིག་བརྒྱབ་ནས་བསགས་པ། སོ་སོ་ཟ་མ་དྲག་བཏུང་མ་དྲག་བྱས་ནས། སོ་སོ་ཟ་ཡ་ཞིམ་པོ་ཅིག་ཡོད་པ་ཡིན་ན་མ་ཟ་བ་བྱས། ཨ་ཙི་ད་འདི་སྤུ་གུ་གི་ཆེད་དུ་ཡིན་ཟེར་ནས་འདི་བྱེད་དགོས་པ་རེད་ད། དཔེར་ན་ང་ཚོ་འདྲ་བོ་བྱས་ན་ང་ཡིན་ན་གྲྭ་པ་རེད། ང་ཟླ་བ་ལ་གླ་ཆ་ཅིག་སླེབས་པ་ཡིན་ན་ང་རང་འདོད་པ་གང་ཡོད་བྱེད་འདོད་ཁྱད་ཡོད་མ་རེད། ཕ་མ་འདི་ག་ཚོད་སྤུ་གུ་འདི་དེ་ནས་བསམ་བཏང་བ། ཕ་མ་ཡིན་ན་སྙིང་རྗེ། སོ་སོ་དཀའ་ལས་རྒྱབ་རྒྱུ་སྤུ་གུ་ཆེད་དུ་ཡིན་ཟེར། སོ་སོ་ཟ་གི་ཡོད་མ་རེད། འཐུང་གི་ཡོད་མ་རེད། བསགས་བཞག་གི་འདུག་ཡ་ད་དེ་འདྲས་བྱས་ནས་དཀའ་ལས་རྒྱག་དགོས་པ་རེད་པ། བྱས་ཙང་ད་ཁྱེད་རང་ཚོ་ངོས་ནས་དངུལ་འདི་ཚོ་ཡ་ཡོད་བྱས་ནས་གཏོར་ཡ་འདི་ཚོ་ཡག་པོ་མ་རེད། དཀའ་ལས་ཡ་ད་ཡང་མིན་ན་ཕ་མས་ཀྱི་རེ་འདུན་ནང་བཞིན་སློབ་སྦྱོང་དེ་སྤུས་དག་བྱས་དཀའ་ལས་རྒྱབ། ད་ནང་བཞིན་ཕ་མས་ཀྱི་དངུལ་དེ་གཏོར་གི་ཡིན་ན་ཨ་ནི་ཡང་ཏོག་ཙམ་ཅིག་ཡག་པོ་ཡོད་རེད། བེ་ལེན་སི་འདྲ་བོ་ཆགས་རེད། ད་ཨིན་ཇིའི་ཚིག་ལ་ཞུས་ན་བེ་ལེན་སི་ལབ་པ་རེད། དེ་ཏག་ཏག་ཆགས་རེད། ཚུར་ཕྱོགས་ལ་ཕ་མས་ཀྱི་ད་ཅིག་རེ་བ་འདྲ་བ་འདུན་པ་དེ་རྩ་བ་ཉིད་ནས་མ་བྱེད། ཕ་མས་ཀྱི་དངུལ་དང་དེ་ཚོ་དཀའ་ལས་རྒྱབ་རྒྱུ་དེ་ཚོ་ཕ་མས་ལོངས་སྤྱོད་ཆེན་གཏོར་བསྡད་ཡ་དེ་ཚོ་ཡག་པོ་ཞེ་དྲག་མི་འདུག་ད་ཕ་མས་ཀྱི་དཀའ་ལས་དེ་འདྲ་ཞིག་རྒྱབ་ནས་གསོ་ཡོང་གི་ཡོད་རེད། ངས་ཁྱེད་རང་ཚོ་ལ་སྒྲུང་ཅིག་བཤད་ན་རེད་ད། ཉི་མ་ཉི་མ་སྐུ་མདུན་གྱིས་འདི་གསུངས་སོང་། ཉི་མ་ཉི་མ་གསུང་ཆོས་ཅིག་ག་ད། སྐུ་མདུན་ཇ་པན་གྱི་གནམ་གྲུ་ནས་ཨ་རི་ལ་ཕེབས་ཀྱི་ཡོད་ཟེར། ཕེབས་པའི་སྒང་ལ་ཨ་ནི་གནམ་གྲུ་ནང་ལོགས་ལ་ཡ་ཨ་ནི་དགོང་དག་མཚན་གཅིག་ཕེབས་འདུག་ཨ་ནི་ཕེབས་པའི་སྒང་ལ་ཡ་ཨ་ནི་སྐུ་མདུན་གྱི་གནམ་གྲུའི་ནང་ལོགས་ལ་ཡ་ཕར་ཕྱོགས་དེ་ལ་མི་ཚང་གཅིག་ཡོད་ས་རེད་བ། ཨ་ནི་ཕ་མ་གཅིག་པ་ཕ་གཅིག་ཨ་མ་གཅིག་སྤུ་གུ་གཉིས་འདུག་ཟེར། སྤུ་གུ་གཅིག་ཨ་ནི་ཆེ་བ་གཅིག་གཅིག་ཆུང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 ་སྐྱེས་ཚར་ཅིག་ཡོད་ས་རེད་བ། ད་ཆེ་བ་དེ་དང་པོ་དེ་བ་རྩེད་མོ་འདྲ་རྩེ། པ་ཕ་དེ་གི་ཆེ་བ་དང་ཆུང་བ་གཉིས་ཀ་སྟག་ར་ར་བྱེད་ཅིག་ག་རེ་ཟེར་ན་སྤུ་གུ་རྒན་པ་དེ་ངལ་ཟེར། ཨ་ནི་པ་ཕ་དེ་ངལ་ཟེར། ད་སྤུ་གུ་ཆུང་བ་དེ་མཚན་མཚན་གང་ངུ་འདུག་ཟེར། ཨ་ནི་ཨ་མ་དེ་ཅི་གཉིད་ཁུག་མི་ཟེར། མཚན་མཚན་གང་། སྐུ་མདུན་འདི་དགོང་མོ་དེ་ལ་གནམ་གྲུ་ནང་གཟིམ་ཡག་པོ་ཁུག་མ་ཟེར། སྤུ་གུ་དེ་ཡང་ཡང་ངུ་བསྡད་ཀྱི་ཡོད་ར། དེ་སང་ཉིན་ཞོགས་པའི་སྐུ་མདུན་ཆེད་དུ་མངགས་ནས་ཨ་མ་དེ་གཟིགས་ག་ཕེབས་ཡིན་གསུངས་ཟེར། དེ་ཅི་ཟེར། ཨ་མ་དེ་མཚན་མཚན་གང་མ་ཉལ་ཙང་མིག་གང་ག་དམར་པོ་དམར་རྐྱང་ཆགས་བྱས། འདི་འདྲ་རེད་ཟེར། པ་ཕ་ཁ་གདངས་ཉལ་བསྡད། ད་ཨ་མ་མཚན་མཚན་གང་སྤུ་གུ་སྲུང་ནས་བསྡད་ཀྱི་འདུག་ས་མ་ཟེར་དེ་སོ་སོའི་ཆེད་དུ་ལ་གཉིད་ཡིན་ན་བློས་བཏང་ནས། སོ་སོ་སྲོག་ཡིན་ན་བློས་བཏང་ནས་དཀའ་ལས་རྒྱག་གི་ཡོད་རེད། དེ་འདྲའི་དཀའ་ལས་དྲིན་ཆེན་པོ་རེད། ད་ང་ཚོའི་ཕ་མས་ཀྱི་གསོས་ནས་གཟུགས་པོ་ཐང་པོ་དང་བདེ་བོ་ཡོད་རྒྱུ་དེ་ང་ཚོ་ཡར་ལས་ནས་ཆང་རག་ཚོད་མེད་བཏུང་། ཉལ་ཐག་བཏུང་། འདྲ་མི་འདྲ་ཅིག་ཁ་ཤས་ཁ་ཤས་ཞེ་པོ་ཅིག་ཆང་རག་བཏུང་ན། ཆང་རག་མ་བཏུང་ན་ཨ་ནི་ཅིག་ག་ལ་ར་ག་ལ་ར་ཕོ་གཞོན་མ་ཡིན་པ། ཕོ་གསར་མ་ཡིན་པའི་རྣམ་པ་འདྲ་བོ་བསམ་བློ་བཏང་ནས། ད་དཔེ་མི་སྲིད་ང་ཚོ་ལོ་ཆུང་དཔེ་ཧ་ལམ་མ་སོང་ནས་དཔེ་ཕོ་གསར་རྫིག་པོ་འདི་འདྲ་མ་ཡིན་པའི་རྣམ་པ་འདྲ་བོ་བསམ། སོ་སོ་བསམ་བློ་འདི་འདྲ་རེ་བཏང་ནས་སོ་སོའི་གཟུགས་པོ་སོ་སོ་འཕྲོ་བརླག་བཏང་ནས་ཕངས་པོ་ར། ད་ཕ་མས་ཀྱི་དཀའ་ལས་བརྒྱབ་ནས་ཡར་གསོ་བཞག་རྒྱུ་གི་ལུས་པོ་བདེ་པོ་ཐང་པོ་འདི་ད་དངོས་གནས་བོད་རྩ་དོན་གྱི་དོན་དག་དང་། ཨ་ནི་བོད་མི་རིགས་ཀྱི་དོན་དག་དང་། རྒྱལ་ཁབ་དང་འཛམ་བུ་གླིང་སྤྱི་ཡི་དོན་དག་ལ་ཡ་ལུས་པོ་འདི་བེད་སྤྱོད་བཏང་ནས་དཀའ་ལས་བརྒྱབ་ནས་དངོས་གནས་སྤྱི་པའི་ཞབས་ཏོག་ཞུ་ཐུབ་པ་ཡིན་ན། ཨ་ནི་ཕ་མས་ཀྱི་དཀའ་ལས་བརྒྱབ་ནས་ཕྱི་ལོགས་ཀྱི་འགྲོ་སོང་ཡིན་ན་འདྲ་དང་། ལུས་པོ་འདི་གསོ་སྐྱོང་བྱེད་ཡ་ལ་དཀའ་ལས་ཞེ་པོ་བརྒྱབ་ནས་བཟོས་བཞག་རྒྱུ་དེ་ད་ནོར་ཡོད་མ་རེད་པ། ད་ང་ཚོ་འདི་ད་འཕྲོ་བརླག་བཏང་ནས་རྗེས་མ། ཨོ་ཡིན་འདྲ་ཅིག་འདུག་འདི་ཐབས་སྐྱོ་བོ་ཞེ་དྲག་རེད། བྱས་ཙང་གང་ལྟར་ག་རེ་ཡིན་ན་མ་ཡིན་འདུག་སེ་སོ་སོའི་ངོས་ནས་དྲིན་བསམ་དང་། ཨ་ཙི་དཀའ་ལས་དེ་འདྲ་ཞིག་བརྒྱབ་འདུག་དངོས་གནས་དྲང་གནས། ད་འདི་ཚེ་འདིའི་མ་དེ་དྲིན་ཆེ་ན་མ་ལ་ཡ་བརྩི་བོ་ཡོད་མ་ཟད། ད་ཚེ་རབས་སྔ་མའི་གི་མ་དེ་ཚོས་དེ་དེ་བཞིན་བྱས་ཡོད། ད་མ་རྒན་སེམས་ཅན་ཐམས་ཅད་ཡིན་ན་སོ་སོ་ལ་ཡ་དངོས་གནས་སོ་སོའི་གི་ཆེད་དུ་ལ་སྲོག་བློས་བཏང་། གཉིད་བློས་བཏང་། གང་ག་ཆེན་བྱས་ཡོད། ད་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཡིན་བསམ་བསམ་འདྲ་བ་ཅིག་ད་གང་ལྟར་ཕན་པའི་ཆ་ནས་དང་གནོད་པ་ནས་སྲུང་སྐྱོབ་གང་ག་བྱས་ཡོད་རེད། ད་ཕན་པའི་ཆ་ནས་གང་ག་བློས་བཏང་ནས་བྱས་ཡོད་རེད་ལ། གནོད་པའི་ཆ་ནས་སོ་སོ་སྲོག་བློས་བཏང་དགོས་བྱུང་ན་ཡང་ཨ་ནི་བློས་བཏང་ནས། གཉིད་བློས་བཏང་དགོས་བྱུང་ན་བློས་བཏང་ནས། མ་རྒན་སེམས་ཅན་ཐམས་ཅད་ཀྱིས་ང་ལ་ཡང་བཀའ་དྲིན་དེ་འདྲ་ཞིག་བསྐྱངས་ཡོད་བསམ་བསམ་འདྲ་ཞིག་དྲན་དགོས་པ་དང་། ད་སེམས་ཅན་ཐམས་ཅད་ཀྱི་དྲིན་དྲན། འོ་ད་འདུག་སེ་བྱས་ནས་དྲན་དགོས་ཡ་དེ་དེ་འདྲའི་འདྲ་བ་ཞིག་རེད་ད། མཁྱེན་སོང་། འོ་ད་འདིར་ད་འདི་ནས་དྲིན་གཟོ་བ་ལབ་ཡ་དེ་ད། ད་དྲིན་གཟོ་བ་སྒོམ་དུས་དངོས་གནས། ད་མ་ཟེར་ཡ་དེ་གིས་མ་ཡིས་བུ་ལ་རེ་བ་མ་བརྒྱབ་ན་སུ་ལ་རྒྱག་བུས་མ་ཡི་ཆེད་དུ་མ་དྲན་ན་སུ་ལ་བྱེད་པ་ད། ཚེ་ད་རིང་མི་ལུས་ཐོབ་བཞག་རྒྱུ་དེའི་སྒང་ལ། མ་རྒན་སེམས་ཅན་ཐམས་ཅད་ཀྱིས་ང་ལ་རེ་བ་མ་བརྒྱབ་ན་སུ་ལ་རྒྱག་བསམ་བསམ་དྲན། སོ་སོ་ཡིན་ན་ཡང་ད་རེས་མ་རྒན་སེམས་ཅན་ཐམས་ཅད་ལ་མ་བྱིན་ན་ད་སུ་ལ་བྱེད་བསམ་བསམ་འདྲ་བྱེད་དྲན། ད་རེས་ང་ལ་འགན་ཡོད། ད་རེས་དངོས་གནས་དྲང་གནས་ང་མི་ལུས་བཟང་པོ། ད་ཁྱི་འདྲ་བོ་ཅིག་ལུས་ལ་ལེན་བསྡད་ན་ངས་སེམས་ཅན་ཐམས་ཅད་ཀྱི་དྲིན་ཅིག་ད་ཕར་བཞག་ང་རང་རང་མགོ་བདེའི་དོན་ལ་མ་ལྟོས་ལ། ཁྱི་ཁོ་རང་གི་ཚེ་ད་ག་རང་མ་དེ་ལ་དྲིན་གསོ་ཐུབ་ཡོད་མེད་དེ་ངས་གསོ་རེད་ད། ད་རེས་ང་མི་ལུས་འདི་གི་གསོ་བའི་སྒང་དངོས་གནས་མི་ལུས་འདི་ཐོབ་པའི་སྒང་ལ་དངོས་གནས་དྲང་གནས་མ་རྒན་སེམས་ཅན་ཐམས་ཅད་ཀྱི་དྲིན་གསོ་ཡ་གི་གོ་སྐབས་དེ་ཡོད་དེར། ད་དེ་རིང་མ་ལོས་བསམ་བསམ་འདྲ་ཞིག་དྲན། དེ་རིང་ཡིན་ན་མ་ཡིས་ང་ལ་རེ་བ་མ་བརྒྱབ་སུ་ལ་བརྒྱབ་རོ། བུ་ང་གིས་མ་ཡི་ཆེད་དུ་མ་བྱས་ན་སུའི་ཆེད་དུ་བྱེད་བསམ་བསམ་འདྲ་ཞིག་དྲན། ད་བྱེད་བསམ་བསམ་འདྲ་ཞིག་དྲན། འོ་ད་འདུག་དྲན་ནས་ཨ་ནི་ག་ཟེར་བ་རེད། སེམས་ཅན་ཐམས་ཅད་ཀྱི་དྲིན་གསོ་གི་ཡིན་བསམ་བསམ་འདྲ་ཞིག་རོ། འོ་ད་འདུག་ཟེར། ད་སེམས་ཅན་ཐམས་ཅད་ཀྱི་དྲིན་གསོ་ཟེར་དེ་སེམས་ཅན་རེ་རེ་ལ་ཡང་ཌོ་ལར་འབུམ་གཅིག་གཅིག་སྤྲད་ག་འགྲོ་ཡ་དེ་འདྲ་སྐད་ཆ་ཁྱད་མ་རེད་ད། སེམས་ཅན་ཐམས་ཅད་ཀྱི་དྲིན་གསོ་ཟེར་དེ། ད་སངས་རྒྱས་བཅོམ་ལྡན་འདས་ཡིན་ན་མངོན་པར་རྫོགས་པ་དཀའ་ལས་བསྐྱོན་ནས་ཁོ་རང་མངོན་པར་རྫོགས་པ་སངས་རྒྱས་ཨ་ནི་སེམས་ཅན་ལ་ཡང་ཆོས་གསུངས་ནས་ཁོ་རང་སངས་རྒྱས་ཀྱི་གོ་འཕང་ལ་ག་འདྲས་འགྲོ་ཡོད་པ་ནང་བཞིན་ཡ་སྡུག་བསྔལ་ཐམས་ཅད་ནས་ཐར་ཡག་གི་ལམ་ཁ་དེ་མར་བསྟན་བྱས་དྲིན་གསོ་གི་ཡོད་གསུངས། ང་རང་ཚོ་ཡིན་ན་འདི་འདྲས་བཟོ་ཐུབ་ན་ནི་ཡག་པོ་ཞེ་པོ་རེད། འདི་འདྲས་བཟོ་མ་ཐུབ་པ་ཡིན་ན་སོ་སོའི་མི་ཚེ་དེ་ནི་དཀའ་ལས་རྒྱབ་སློབ་སྦྱོང་བྱེད། སྤྱི་ཚོགས་ནང་ལ་དངོས་གནས་དྲང་གནས་དྲང་པོ་དྲང་བཞག་གི་ད་ཆབ་སྲིད་ཀྱི་ཐོག་ནས་འགན་འཁྱེར་གྱི་ཡིན་ན་འདྲ། ད་ཆོས་ཕྱོགས་ཀྱི་ཐོག་ནས་དགེ་རྒན་འགན་འཁུར་གྱི་ཡིན་ན་ག་རེ་བྱེད་དགོས་ན་ཅིག་བྱེད་ཀྱི་ཡིན་ན་ཨ་ནི་སེམས་ཅན་ཐམས་ཅད་ཀྱི་བཀའ་དྲིན་གསོ་འགྲོ་བ་རེད། ད་གང་ལྟར་དེ་ལྟར་རྡོག་རྡོག་བཀའ་དྲིན་ཆ་ཚང་གསོ་གི་མེད་ན་ཡང་ག་ལ་གང་འཚམ་ཅིག་གསོ་འགྲོ་གི་ཡོད་ད། བྱས་ཙང་ང་རང་ཚོ་དེ་རིང་དངོས་གནས་དྲང་གནས། སྤྱིར་བཏང་ང་རང་ཚོ་ད་ཕྱོགས་གཅིག་ནས་བོད་པ་དང་སྐྱབས་བཅོལ་བ་ཡིན་ཟེར་བ་རེད་དེ། ཕྱོགས་གཅིག་ནས་འདི་འདྲའི་གི་ཅིག་ང་ཚོ་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་འདི་འདྲ་སྒོམ་ཡས་ཀྱི་ཨ་ནི་ཅིག་སློབ་སྦྱོང་འདི་འདྲའི་ཕལ་ཆེར་ཕལ་ཆེར་འཛམ་བུ་གླིང་ཁོ་རང་ན་ང་ཚོ་མ་གཏོགས་ཡོད་མ་རེད་ཟེར་ཐག་ཆོད། དཔེ་བཀའ་དྲིན་ཆེན་པོ་རེད་ང་ཚོ། དཔེ་སྤོ་མི་རིགས་འདི་ལ་སྤོབས་པ་བྱེད་འོས་པ་འདྲ་བོ་ཅིག་རེད། འོ་ཙང་འོ་ད་དེ་འདྲའི་འདྲ་བོ་ཅིག་ད། བྱས་ཙང་ང་ཚོ་ཆུང་དུས་སྒང་ལ་ཡ་རྒན་གྱིས་འདི་བསླབ་ཡོང་རོགས། སེམས་ཅན་ཐམས་ཅད་མ་སྒོམ་དགོས་རེད་ཟེར་ནས་དེ་འདྲས་བྱས་ནས་རྒན་གྱིས་འདི་འདྲ་གསུངས་འོང་དུས་ཙམ་པ་ལ་དཔེ་ཁྲིད་རྒན་གྱིས་འདི་འདྲ་གསུངས་འོང་དུས་ཙམ་པ་ལ་རྒན་རིན་པོ་ཆེ་འདི་གསུངས། ང་ཞིང་ཁ་ནང་ལ་འགྲོ། ཞིང་ཁ་ནང་ལ་ནི། ང་ཚོ་འདི་འདྲའི་ཞིང་ཁ་འདི་འདྲའི་འགྲོ་བྱས་བསྡད་དེ་ཡོད་ད། ཉི་མ་ཞིང་ཁ་བཏབ་དགོས་ཡོད་ར། ཞིང་ཁ་སྐྲུན་ག་འགྲོ་དགོས་བ། འདི་འདྲའི་འགྲོ་དུས་ཨ་ནི་ངས་འདི་ཤིང་སྡོང་སྒང་ལ་བྱིའུ་ཅིག་མཐོང་སོང་། བྱིའུ་འདི་སྤུ་གུ་འདི་གི་ཨ་ནི། ཨ་མ་འདི་གིས་སྤུ་གུ་འདི་འབུ་ཅིག་བསད་ཁྱེར་ལས་སྤུ་གུ་ཁ་ལ་བླུགས་དང་། ད་བྱིའུ་སྤུ་གུ་འདི་གསོ་ཡས་ཀྱི་ཆེད་དུ་ལ་ཨ་མ་འདི་གིས་འབུ་ག་ཚོད་བསད་ཀྱི་ཡོད་རེད། སྡིག་པའི་ལས་ག་ཚོད་བྱེད་ཀྱི་ཡོད་རེད། དེ་ང་དྲན་སོང་། ང་རང་བྱིའུ་ཡིན་པའི་སྐབས་ལ་ངའི་བྱིའུ་ཨ་མ་འདི་གིས་ཏན་ཏན་ངའི་ཆེད་དུ་ལ་འབུ་མང་པོ་བསད་ཡོད་ཡོད་ར་བསམ་བསམ་འདྲ་ཞིག་དྲན། བྱས་ཙང་ད་རིང་མ་རྒན་སེམས་ཅན་ཐམས་ཅད་འཁོར་བ་ནང་ལྷག་བསྡད། སེམས་ཅན་སྐྱོ་པོ་དེ་ཚོ་ད་ལྟ་ལམ་ཁ་ལ་འགྲོ་དུས་སྤྲང་པོ་དེ་འདྲ་སྐྱོ་པོ་དེ་ཚོ་དེ་འདྲའི་སྡུག་པོ་ཅིག་ལྷག་བསྡད་དེ་ལས་ངན་པ་བྱས། ལས་ངན་པ་དེ་གཅིག་བྱས་ན་ཁྱེད་རང་གི་ཆེད་དུ་བྱས་ཡིན་སྲིད་ཀྱི་རེད་བ་ད། ཡིན་དེ་བསམ་བཏང་དགོས་གལ་ཆེན་པོ་རེད། ད་རིང་སེམས་ཅན་ཐམས་ཅད་འཁོར་བ་ན་ལྷག་པ་དེ་ངའི་ཆེད་དུ་ལྷག་ཤག་ད་རིང་ང་མི་ལུས་ཐོབ་པ་དེ་དངོས་གནས་དྲང་གནས་དོན་དང་ལྡན་པ་བྱས་ནས་གང་ལྟར་འཛམ་བུ་གླིང་ཕན་པ་དང་སེམས་ཅན་ཐམས་ཅད་ལ་ཕན་པ་ཞིག་བྱེད་བསམ་པའི་བསམ་བློ་དེ་འཁོར་དགོས་ཡ་དེ་གལ་ཆེན་པོ་རེད། འོ་ད་དེ་འདྲའི་འདྲ་བའི་བསམ་བཏང་དགོས་ཡ་རེད་ད་གང་ལྟར། ད་ངས་བསམ་བཏང་སྟངས་རིམ་པ་མི་འདྲ་མི་འདྲ་མང་པོ་ལབ་ཡོང་གི་ཡོད་ད། མཁྱེན་སོང་། འོ་དེ་ད་དཔེར་ན་ཆ་བཞག་ན་ཡང་ངས་དཔེ་གཞན་དག་ཅིག་སྒང་ནས་ཞུས་པ་ཡིན་ན། དཔེར་ན་ངའི་ཚེ་འདིའི་མ་འདྲ་བོ་ཆ་བཞག་ཡིན་ན་མི་ཡི་སྡེ་བ་ཅིག་ལ་ཐུབ་ཚོད་བཏང་རྡུང་ཉེས་རྡུང་བཏང་བསྡད་ན་ང་རང་རོགས་པ་མཉམ་དུ་ལ་ཨ་ནི་རྩེད་མོ་རྩེ་ཤོ་རྒྱབ་བག་རྒྱབ་དེ་གཞས་འཐབ་རོགས་གཞས་ཞབས་བྲོ་རྒྱབ་ང་དཔེ་དེ་སྐྱིད་པོ་འདྲ་ཞིག་བཏང་ནས་པར་ཊི་བྱེད་ཀྱི་ཡོད་ལབ། ཨ་ནི་གཞས་འདྲ་ཞིག་ཧ་ར་ཞིག་ལས་ཕེ་སི་བུག་ནང་བླུགས་བསྡད་བསྡད་ན་མི་དེ་ཚོ་ག་འདྲ་སྤུ་གུ་དེ་རྒྱུ་དག་མི་འདུག་བསམ་གི་རེད། ཨོ་ད་སྤུ་གུ་དེ་ཡིན་ན་ཁོ་རང་འདི་འདྲ་དེ་བྱེད་ད་སོ་སོའི་ཕ་མ་ཕ་གིའི་མིའི་ཉེས་རྡུང་བཏང་འདྲ་མ་འདྲ་བྱེད། ཁོ་རང་དེ་ལ་དཔེ་ཧ་ར་ཞིག་ལེན་བསྡད་དེ་དེ་སྤུ་གུ་དེ་ད་རྒྱུ་དག་མི་འདུག་ལབ་གི་རེད། དེ་ནང་བཞིན་དངོས་གནས་དྲང་གནས་བསམ་བློ་ཕྱོགས་གཞན་དག་ནས་བཏང་གི་ཡིན་ན། དངོས་གནས་དྲང་གནས་དེ་རིང་མི་ལུས་བཟང་པོ་འདི་འདྲ་ཞིག་ཐོབ་པའི་སྒང་ལ་སོ་སོ་སྐྱིད་པོ་བཏང་མི་ལུས་དེ་འཕྲོ་བརླག་བཏང་། ཨ་ནི་མ་རྒན་སེམས་ཅན་ཐམས་ཅད་འཁོར་བ་ནང་ལ་ཡ་སྡུག་བསྔལ་ནང་ལ་འདི་འདྲའི་ལྷུང་བསྡད་དེ་སོ་སོ་འདི་འདྲ་བྱས་ནས་བསྡད་བསྡད་པ་ཡིན་ན། དངོས་གནས་དྲང་གནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གིས་ག་རེ་དྲན་གྱི་འདུག་ལ། དེ་སྤུ་གུ་རྒྱུ་དག་མེད་མཁན་གྱི་སྤུ་གུ་ཅིག་རེད་ཤག་བསམ་བསམ་དྲན་གྱི་རེད་བ་དང་། ཨ་ནི་ད་དེ་རིང་འགན་ང་ལ་བབས་ཡོད་བསམ། རོ། སྤྱིར་བཏང་ནས་མི་ཡི་ལུས་ཐོབ། དེ་ནི་དགེ་བའི་བཤེས་གཉེན་འོ་ནས་སྐྱབས་མགོན་རིན་པོ་ཆེ་ལྟ་བུ་འོ་ནས་རྒྱལ་བ་དོན་གྱི་བདག་པོ། ཨ་ནི་སྐུ་མདུན་ལྟ་བུ་གི་ད་དགེ་བའི་བཤེས་གཉེན་དམ་པ་ཅིག་ཐུག་ཨ་ནི་སངས་རྒྱས་ཀྱི་བསྟན་པ་མཇལ་བ་མ་ཟད་དེ་འདྲའི་ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་འདྲ་ཅིག་ད་བྱས། ད་དེ་འདྲ་ཞིག་བྱུང་འོང་དུས་ཀ་ད་རེས་ཤུགས་མ་བརྒྱབ་ན་ག་དུས་བརྒྱབ་བསམ་བསམ་འདྲ། དེ་རིང་ངས་བཀའ་དྲིན་འདི་གསོ་ཐུབ་པ་བྱེད་ཀྱི་ཡིན། ད་མི་ཚེ་འདིའི་ནང་ལ་ག་ཚོད་བྱེད་ཐུབ་ཐུབ་བྱེད་ཀྱི་ཡིན་བསམ་པའི་ད་བསམ་བློ་དེ་འཁྱེར་དགོས་རེད། འོ་ད་འདི་འདྲའི་འདྲ་བོ་ཞིག་རེད། དྲིན་དྲན་པ་འོ་འདུག་སེ་ད་ངས་ད་རེས་བྱས་བསམ་པའི་བསམ་བློ་དེ་བླང་དགོས་རེད། ཡ་ད་དེ་རིང་འདིར་བཞག་མི་འགྲོ། ཆུ་ཚོད་འདི་ཟིན་མི་དགོས་འདུག་ དེ་རིང་འདི་བཞག་ཤོག་ང་ཚོ། ང་ཚོ་རྗེས་ལ། འདི་ནས་མར་ཨ་ནི་ཡིད་འོང་གི་བྱམས་པ། ད་སང་ཉིན་ང་འདི་ནས་མར་ཞུ་གི་མེད། ད་ཁ་ཐུག་ཁོ་རང་ཡིད་འོང་གི་བྱམས་པ་ནས་མར་ཁ་ཐུག་ཁོ་རང་མར་ཞུས་ནས་འགྲོ་གི་ཡིན་ད། དེ་རིང་མཚམས་འདྲ་བོ་འདི་དེ་ལ་བཞག་ཤོག་མཁྱེན་སོང་། འོ་ད་འདི་འདྲ་ཡིན། ཨ་ནི་ཁྱེད་རང་ཚོ་ཡང་དྲི་བ་འདྲ་བོ་འདི་འདྲ་ཡོད་པ་ཡིན་ན་ང་ཚོ་རྗེས་ལ་ཚོགས་པ་ནང་ལ་བཏང་ཡོང་ན་འགྲིག་གི་རེད། ཨ་ནི་དེ་རིང་ང་ཡང་ཕྱི་ལོགས་ལ་ཅིག་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད། ལས་ཀ་ཞིག་ཐོན་ན་གཅིག་བྱས་ན་ངས་ཁྱེད་རང་ཚོ་འདི་རི་ཀོར་ཌིང་འདི་ཡ་བཏང་ཡ་དེ་གཅིག་བྱས་ན་རྗེས་ལུས་སུ་འགྲོ་ཞིག་ཐེབས་ཀྱི་རེད་དེ་རིང་། མཁྱེན་སོང་། ད་ལྟ་ང་ཚོགས་ཐུན་འདི་གྲོལ་བ་ད་ཨ་ནི་ཕྱི་ལ་ཅིག་འགྲོ་དགོས་ཡོད། ལས་ཀ་ཞིག་ཐོན་ད། འོ་དེ་འདྲ་ཡིན། ད་ག་ཡིན། ད་དེ་བཞག་གི་ཡིན། ཨ་ནི་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་རྒན་ལགས།